སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་མས། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་ཀུན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་རིམ་ནས་འབྱུང་བ་གསལ་བཏབ་ནས་གསན་པར་འཚལ། འོ་ལགས་སོ། ད་དེ་རིང་ང་ཚོ་ལག་ལེན་སོ་བདུན་མ་གི་ད་མ་ངོ་སྤྲོད་སོགས་འདྲ་དེ་ཞུ་གི་ཡོད་རེད་བ། ད་དེ་སྔོན་ལ་ང་ཚོ་ཁ་སང་ལམ་རིམ་གྱི་ས་བཅད་ཀྱི་སྦྲགས་ནས་ཀྱི་ཕྲན་བུ་ཞིག་ཞུ་གི་ཡོད་རེད། ད་དེ་རིང་ངས་ཁ་སང་དྲི་བ་ཅིག་སླེབས་ཀྱི་འདུག་དེ་དྲ་ཐོག་ནས། འདི་སྔོན་ལ་དེ་མ་ཅིག་བསྡུས་བསྡུས་ཞུས་བཞག་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ། སྐྱེས་བུ་གསུམ་ཟེར་མཁན་དེ་འདུག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ་ག་འདྲ་རེད་ཟེར་ཏེ། གསལ་པོ་བྱས་ནས་ཅིག་ལབ་དགོས་འདུག་ས། ད་ང་ཚོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ། སྐྱེས་བུ་གསུམ་ཟེར་ཡ་དེ། སྤྱིར་བཏང་སྐྱེས་བུ་ཟེར་ན་གང་ཟག་ལ་ཟེར་གི་ཡོད་རེད་བ། ཡིན་ན་སྐབས་འདིར་བསྟན་པའི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཟེར་ནས་གང་ཟག་དེ་ལ་རབ་འབྲིང་ཐ་གསུམ་བྱེད་ཀྱི་ཡོད་རེད་བ། སྤྱིར་བཏང་སྐྱེས་བུ་ཟེར་མཁན་དེ་གང་ཟག་གི་མིང་རེད། ཚང་མ་གང་ཟག་ཐམས་ཅད་སྐྱེས་བུ། སྐྱེས་བུ་དེ་གང་ཟག་དོན་གཅིག་རེད། དེ་ཡིན་ན་ཡང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་སྐྱེས་བུ་གསུམ་གྱི་གང་ཟག་ཟེར་སྐབས་འདིར་བསྟན་ཡག་གི་སྐྱེས་བུ་དེ་གང་ཟག་ཐམས་ཅད་ལ་གོ་གི་ཡོད་མ་རེད། དཔེར་ན་ང་རང་ཚོ་དུད་འགྲོ་ལ་སོགས་པ་དེ་ཚོ་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་གང་གི་ཡང་ཁོངས་སུ་གཏོགས་ཀྱི་ཡོད་མ་རེད། སྤྱིར་བཏང་སྐྱེས་བུ་ཟེར་མཁན་དེ་ལེགས་སྦྱར་གྱི་ནང་ལ་ཡང་པུ་རུ་ཤ་ཟེར་མཁན་དེ་ནུས་ལྡན་ལ་གོ་གི་ཡོད་རེད་བ། དམིགས་བསལ་མི་འདྲ་བ་གི་གང་ཟག་ཅིག་ལ་གོ་གི་ཡོད་རེད། སྐྱེས་བུ་ཆུང་ངུ་གི་བསམ་པ་དང་ལྡན་པའི་གང་ཟག་དེ་ལ་སྐྱེས་བུ་ཆུང་ངུ་གི་གང་ཟག། ཨ་ནི་སྐྱེས་བུ་འབྲིང་གི་བསམ་པ་དང་ལྡན་པའི་གང་ཟག་ཅིག་ལ་སྐྱེས་བུ་འབྲིང་གི་གང་ཟག། ཨ་ནི་སྐྱེས་བུ་ཆེན་པོའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་སྐྱེས་བུ་ཆེན་པོ་ཟེར་གི་རེད། སྐྱེས་བུ་ཆེན་པོ་དང་བྱང་ཆུབ་སེམས་དཔའ་དོན་གཅིག་ཆགས་དེ་རེད། སྐྱེས་བུ་འབྲིང་དང་། ཨ་ནི་ཀྱི་ཐར་པ་དོན་གཉེར་གྱི་ལམ་ཞུགས་གང་ཟག་དེ་དོན་གཅིག་ཆགས་དེ་རེད། སྐྱེས་བུ་ཆུང་ངུ་ཟེར་མཁན་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་ཐུབ་མཁན་གྱི་གང་ཟག་ཅིག། མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་ནས་དེ་སྒྲུབ་བཞིན་པའི་གང་ཟག་ཅིག་ལ་ཟེར་གི་རེད། དེ་ཡིན་ཙང་ཁོ་བསམ་པ་དེ་གསུམ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་སྐབས་འདིར་བསྟན་པའི་སྐྱེས་བུ་ཆེ་འབྲིང་ཆུང་གསུམ་བཞག་དགོས་རེད། མ་གཏོགས་གང་ཟག་ཚང་མ་ལ་སྐྱེས་བུ་ཆགས་ཀྱི་ཡོད་མ་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཚུད་ཀྱི་ཡོད་མ་རེད། ད་གང་ཟག་དེ་སྐྱེས་བུ་ཆུང་ངུ་ཆགས་པ་ལ་ཁོའི་རྒྱུད་ལ་སྐྱེས་བུ་ཆུང་ངུ་གི་བསམ་པ་ཅིག་དགོས་ཀྱི་རེད། དེ་བྱེད་དུས་སྐྱེས་བུ་ཆུང་ངུ་གི་བསམ་པ་དང་སྐྱེས་བུ་ཆུང་ངུ་གི་བསམ་པ་དང་ལྡན་པའི་གང་ཟག་ལ་སྐྱེས་བུ་ཆུང་ངུ། གང་ཟག་དེ་གིས་ནི་སྐྱེས་བུ་ཆུང་ངུ་གི་བསླབ་བྱ་ག་རེ་རེད་ཟེར། འོ་ས་བཅད་གསུམ་དེ་ངེས་དགོས་རེད། རྟེན་གྱི་གང་ཟག་རང་ཉིད་སྐྱེས་བུ་ཆུང་ངུ་ཟེར་ཡག་གི་གང་ཟག་ཅིག་ཆགས་པ་བྱེད་པ་ལ་རང་ཉིད་ཀྱི་རྒྱུད་ལ་སྐྱེས་བུ་ཆུང་ངུ་གི་བསམ་པ་དགོས་ཀྱི་རེད། སྐྱེས་བུ་ཆུང་ངུ་གི་བསམ་པ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་སྐྱེས་བུ་ཆུང་ངུ་གི་བསམ་པ་སྦྱངས་པའི་རིམ་པ་དང་སྐྱེས་བུ་ཆུང་ངུ་གི་བསམ་པ་སྐྱེས་པའི་ཚད་གཉིས་དེ་ལོགས་ཀ་བཞག་དགོས་རེད། སྐྱེས་བུ་ཆུང་ངུ་གི་བསམ་པ་སྦྱངས་པའི་རིམ་པ་དེ་ལ་ཡང་དལ་འབྱོར་རྙེད་དཀའ། འཆི་བ་མི་རྟག། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ། ཨ་ནི་ལས་རྒྱུ་འབྲས་ལ་སོགས་པ་དེ་བསམ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། བསླབ་བྱ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབ་བསྡད་མཁན་དེ་ལ་ཡང་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ལ་བློ་སྦྱང་སྟངས་ཀྱི་རིམ་པ་དེ་རེད། དང་པོ་སྦྱངས་པའི་སྐབས་ལ་ཡང་དལ་འབྱོར་རྙེད་དཀའ་བསམ་བློ་བཏང་། འཆི་བ་མི་རྟག་སྒོམ། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་གྱི་བསམ་བློ་སྦྱོང་བྱེད། གང་ཟག་གཅིག་ལ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་བཅོས་མ་མ་ཡིན་པ་ཅིག་སྐྱེས། འཆི་འོག་ཏུ་ངན་སོང་ལ་སྐྱེ་ཡ་ལ་འཇིགས་སྐྲག་བཅོས་མ་མ་ཡིན་པ་ཅིག་སྐྱེས་ནས་ནི་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་བློ་བཅོས་མ་མ་ཡིན་པ་ཅིག་སྐྱེས་སོང་ན། དེ་ལ་ཡང་སྐྱེས་བུ་ཆུང་ངུ་གི་བསམ་པ་ཟེར། ད་ལྟ་ང་ཚོ་སྐྱེས་བུ་ཆུང་ངུ་གི་བློ་ལ་ག་ཚོད་སྦྱངས་པ་ཡིན་ན་ཡང་སྐྱེས་བུ་ཆུང་ངུའི་བསམ་པ་དེ་རྒྱུད་ལ་སྐྱེ་ཐུབ་ཡོད་མ་རེད། སྐྱེས་བུ་ཆུང་ངུ་གི་བསམ་པ་ཟེར་དེ་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་ངང་གིས་སྐྱེས་བསྡད་པ་ཅིག། ཨ་ནི་དེ་ལ་ཡང་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ། སྐྲག་ཡ་དེ་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་ཚད་དང་ལྡན་པ་ཅིག་དང་། ཨ་ནི་དོན་དུ་གཉེར་ཡ་དེ་མངོན་མཐོ་ལྷ་དང་མིའི་གོ་འཕང་ཚུར་དོན་དུ་གཉེར་མཁན་གྱི་བློ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད། དེ་འདྲའི་གི་བློ་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེས་སོང་ན་གང་ཟག་དེ་བསམ་པ་དེ་དང་ལྡན་པའི་གང་ཟག་དེ་སྐྱེས་བུ་ཆུང་ངུ་ཟེར་མཁན་ཆགས་འགྲོ། ཁོ་ལམ་གྱི་རིམ་པ་འདྲ་ཅིག་ཟེར་གི་རེད། ད་ང་ཚོ་ལམ་དུ་ཟེར་གི་མ་རེད་དེ། གང་ལྟར་རིམ་པ་ཅན་ཚུད་དེ་རེད། ད་ཆོས་པ་རྣམ་དག་ཅིག་ཆགས་དེ་རེད་ཁོ། ཁོ་བསམ་པ་རང་ཉིད་གཅིག་པུ་གི་ཆེད་དུ་ངན་སོང་གི་སྡུག་བསྔལ་གསུམ་ཙམ་ལ་སྐྲག་ནས། མངོན་མཐོ་ལྷ་མིའི་གོ་འཕང་ཙམ་མ་གཏོགས་དོན་དུ་གཉེར་མི་ཐུབ་པ་ཡིན་ཙང་ཁོ་ད་ལྟ་ཆུང་ངུར་ཆགས་དགོས། ཁོ་ལ་ཆུང་ངུ་ལབ་དགོས་རེད། གང་ཟག་འདི་ལ་སྐྱེས་བུ་ཆུང་ངུ། ཁོའི་རྒྱུད་ཀྱི་བསམ་པ་འདི་ལ་སྐྱེས་བུ་ཆུང་ངུ་གི་བསམ་པ། རང་ཉིད་གཅིག་པུ་གི་ཆེད་དུ་རེད་ད། ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག། མངོན་མཐོ་ལྷ་མིའི་གོ་འཕང་ཙམ་དོན་དུ་གཉེར་མཁན། བསམ་པ་དེ་ལ་སྐྱེས་བུ་ཆུང་ངུའི་བསམ་པ། འོ་དེ་འདྲའི་གི་ཨ་ནི་བསམ་པ་དེ་དང་ལྡན་པའི་གང་ཟག་དེ་ལ་སྐྱེས་བུ་ཆུང་ཡིན་ནི་ཁོས་ད་དེ་འདྲའི་གི་ཨ་ནི་བསླབ་བྱ་ག་རེ་རེད་ད། ངན་སོང་སྡུག་བསྔལ་ལ་འཇིགས་ཤིང་སྐྲག་ལྷ་མིའི་གོ་འཕང་དོན་དུ་གཉེར་བློ་བཅོས་མ་མ་ཡིན་པ་ཅིག་སླེབས་ཚར་དུས་ཁོ་ལུས་ངག་ཡིད་གསུམ་གྱི་ག་རེ་ལས་དགེ་བ་ལ་འབད་གི་རེད་ཟེར་ན། དོན་དུ་གཉེར་བྱ་བསླབ་བྱ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། ངན་སོང་གསུམ་ཡི་ལྟུང་ཡི་རྒྱུ་ཡི་གཙོ་བོ་དེ་མི་དགེ་བཅུ་དེ་རེད་བ། ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་རྒྱུ་ཡི་གཙོ་བོ་དེ་ཚུལ་ཁྲིམས་དེ་རེད་བ། བྱས་ཙང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་རྣམ་དག་གསུངས་པ་དེ་ལས་ཨ་ནི་སྐྱེས་བུ་ཆུང་ངུ་གི་བསླབ་བྱ་ཆགས་ཡོད་རེད། ད་བསམ་པ་དེ་འདྲ་ཅིག་རྒྱུད་ལ་བཅོས་མ་མ་ཡིན་པའི་སྐྱེས་ནས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ཡང་དག་པ་ཅིག་བསླབ་ཀྱི་འདུག་ན་ཨ་ནི་སྐྱེས་བུ་ཆུང་ངུ་གི་ཆོས་སྐོར་ཚང་མ་དེ་དག་རང་རྒྱུད་ལ་ཚང་འགྲོ་གི་ཡོད་རེད་བ། དེ་གཅིག་རེད། ད་དེ་ལ་སྐྱེས་བུ་ཆུང་ངུ་ཟེར་གི་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་བསམ་པ་ཟེར་ཡ་ཅིག་ཡོད་རེད་ཡ། སྐྱེས་བུ་ཆུང་ངུ་གི་ཐུན་མོང་ཡིན་བསམ་པ་ཟེར་ཡ་དེ་ག་རེ་རེད། ཨ་ནི་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་གང་ཟག་གསུམ་ཀ་གི་བསླབ་དགོས་ཡ། རྟོགས་པ་རྒྱུད་ལ་སྐྱེ་དགོས་ཡ་གི་བསམ་བློ་སྦྱང་དགོས་ཡ་གི་རིམ་པ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་བསམ་པ་ལབ་རེད། ད་གིན་དེ་སྐྱེས་བུ་ཆུང་ངུ་རང་རེད་ཁོ། ངན་སོང་གསུམ་གྱི་སྡུག་བསྔལ་ཙམ་སྐྲག་མངོན་མཐོ་ལྷ་མིན་ཙམ་དོན་དུ་གཉེར་དེ་རེད། ད་དེ་ལས་ཡང་རིམ་པ་མཐོ་བ་ཅིག་ལ་ཡང་ག་རེ་དགོས་ཟེར་ན། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་བློ་སྦྱང་མཁན་གང་ཟག་དེ་གི་ཐུན་མོང་བ་གི་སྐྱེས་བུ་ཆུང་ངུ་བསམ་པ་ཟེར་རྒྱུ་རེད། ཐུན་མོང་ཡིན་ལམ་དང་ག་རེ་རེད་ཟེར་ན། དཔེར་ན་ང་ཚོ་དེ་ནས་ཡང་ལྡི་ལི་འགྲོ་དགོས་ཡོད་ན། ཁ་ཤས་སྤུ་ན་འགྲོ་དགོས་ཡོད་ན། ཧུབ་ལི་ལས་མ་འགྲོ་ན་གཉིས་ཀ་གི་ལམ་ཐུན་མོང་བ་དེ་རེད་བ། རེད་བ། ཨ་ནི་སྤུ་ན་བ་དེ་ཁོ་ལྡི་ལི་འགྲོ་མཁན་དེ་ཁོ་གཉིས་ཀྱི་ཐུན་མོང་ལམ་རེད་བ། སྤུ་ན་ཡན་ཆད་དེ་ལྡི་ལི་འགྲོ་མཁན་གྱི་ལམ་ཐུན་མོང་མ་ཡིན་པ་ཆགས་རེད་བ། དེ་ནང་བཞིན་བསམ་པ་དེ་ཡང་རིམ་པ་གསུམ་ཡོད་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་བསམ་པ་ཟེར་མཁན་དེ་སྐྱེས་བུ་འབྲིང་གི་ཡང་སྦྱང་དགོས་རེད། སྐྱེས་བུ་ཆེན་པོ་གི་ཡང་སྦྱང་དགོས་རེད། འོ་དེ་རེད། ད་ཐུན་མོང་དེ་ངས་ཞུ་གི་ཞུ་བ་ཡིན་ན། སྐྱེས་བུ་འབྲིང་གི་བསམ་པ་དང་སྐྱེས་བུ་འབྲིང་གི་གང་ཟག་ཟེར་ན། ད་ད་ལྟ་དེ་ལས་རིམ་པ་གཅིག་མཐོ་བ་རེད་ད། ཁོ་ངན་སོང་གསུམ་གྱི་སྡུག་བསྔལ་ཙམ་ལ་མ་གཏོགས་སྐྲག་ཐུབ་ཀྱི་ཡོད་མ་རེད། སྐྱེས་བུ་འབྲིང་འདི་ད་དུང་མངོན་མཐོ་ལྷ་མིའི་གོ་འཕང་ཚོ་དོན་དུ་གཉེར་ན་ཡང་ཁོ་གནས་སྐབས་ཀྱི་བདེ་བ་ཅིག་རེད་ཤག་མ་གཏོགས། ཁོ་ཡི་སྡུག་བསྔལ་ལས་གཏན་དུ་བྲལ་མི་འདུག་ལྷ་ལ་སྐྱེས་པ་ཡིན་ན་འཆི་འཕོ་ལྟུང་བའི་སྡུག་བསྔལ། མི་ལ་སྐྱེས་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ། མདོར་ན་ཁམས་གསུམ་འཁོར་བ་རིགས་དྲུག་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་འབའ་ཞིག་རེད་ཤག་བསམ་ནས། སྐྲག་ས་གི་སྡུག་བསྔལ་དེ་ཡང་རྒྱ་ཆེར་ཕྱིན་པ་རེད། ད་གིན་ངན་སོང་གསུམ་ཙམ་རེད། ད་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ཡང་གནས་སྐབས་ཀྱི་བདེ་བ་ཅིག་མ་གཏོགས། ཁོ་ཡི་སྡུག་བསྔལ་རང་བཞིན་རེད་ཤག་ཡང་ཁོ་སྐོར་ར་རྒྱབ་རེ་རེད་ཤག་བསམ་ནས། ཨ་ནི་སྡུག་བསྔལ་མཐའ་དག་ལ། ཁོ་ཡི་སྡུག་བསྔལ་སྤྱི་དང་བྱེ་བྲག་མཐའ་དག་ལ་ཨ་ནི་འཇིགས་སྐྲག་ཚད་དང་ལྡན་པ་ཅིག་སྐྱེས་ན། ཨ་ནི་བསམ་པ་དེ་རྒྱ་ཆེར་ཕྱིན་ཚར་རེད། སྐྱེས་བུ་འབྲིང་། ཁམས་གསུམ་འཁོར་བ་རིགས་དྲུག་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་མེ་གི་འོབས་ལྟ་བུ་དང་དུག་གི་མཚོ་ལྟ་བུ་ཅིག་ནང་ཚུད་བསྡད་པ། འཁོར་བ་དེ་རྦད་དེ་བཙོན་ར་ལྟ་བུ་ཅིག་ནང་ལ་ཡ་དེ་འདྲའི་འདུ་ཤེས་སླེབས་ཐུབ་ཡག་གི་སྡུག་བསྔལ་གྱི་རང་བཞིན་ཅིག་མཐོང་ནས། དེ་ལ་ཡ་ཨ་ནི་འཁོར་བའི་སྡུག་བསྔལ་ལས་འཇིགས་པ་ཚད་དང་ལྡན་པ་ཅིག་སྐྱེས་ནས། ཨ་ནི་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་གཏན་གྱི་བདེ་བ་ཐར་པ་དོན་དུ་གཉེར་བློ་བཅོས་མ་མ་ཡིན་པ་དེ་ལ་ཡ། ཨ་ནི་སྐྱེས་བུ་འབྲིང་གི་བསམ་པ་ལབ་ཀྱི་རེད། དེ་རང་ཉིད་སྐྱིད་པོའི་ཆེད་དུ་རེད་ད། རང་ཉིད་ངན་སོང་གསུམ་ཙམ་དུ་མ་ཟད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་ལ་འཇིགས་སྐྲག་སྐྱེས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མཐའ་དག་ལ་འཇིགས་སྐྲག་སྐྱེས། ཨ་ནི་དེ་ལས་ཐར་པའི་གོ་འཕང་དོན་དུ་གཉེར་བློ་བཅོས་མ་མ་ཡིན་པའི་ཅིག་ལ་ངེས་འབྱུང་གི་བསམ་པ་ཟེར། སྐྱེས་བུ་འབྲིང་གི་བསམ་པ་ལབ་ཀྱི་རེད། རང་ཉིད་སྐྱིད་པོའི་ཆེད་དུ། ད་འདིའི་བསམ་པ་དེ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་ན་ངེས་འབྱུང་ཟེར་གྱི་རེད། ད་ཁྱེད་རང་དེ་ནི་ཚོགས་ལམ་ཟེར་མཁན་གྱི་ལམ་ལ་ཞུགས་འགྲོ་རེད་ད། ཐེག་པ་དམན་པའི་ལམ་ལ་ཞུགས་འགྲོ་རེད། རང་ཉིད་སྐྱིད་པོའི་ཆེད་དུ་ཡིན་ན། བསམ་པ་དེ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད། སྡུག་བསྔལ་མཐའ་དག་ལ་འཇིགས་ཤིང་སྐྲག་པའི་བློ་ཚད་དང་ལྡན་པ་ཅིག་ཨ་ནི་ཐར་པ་དོན་དུ་གཉེར་བའི་བློ་བཅོས་མ་མ་ཡིན་པ་ཅིག་ནམ་སྐྱེས་སོང་ན་སྐྱེས་བུ་འབྲིང་། བསམ་པ་རྒྱུད་ལ་སྐྱེས། རྟེན་གྱི་གང་ཟག་དེ་སྐྱེས་བུ་འབྲིང་། ད་གིན་ལས་ཁོ་བློ་སྟོབས་ཆེ་བ་ཆགས་ཚར་རེད། སྡུག་བསྔལ་སྐྲག་ས་ཡིན་ན་རྒྱ་ཆེ་བ། དོན་དུ་གཉེར་བྱ་ཡིན་ན་ཡང་ཐར་པ། དེ་འདྲའི་གི་ངེས་འབྱུང་རྣམ་པར་དག་པའི་རྒྱུད་ལ་སྐྱེས་པའི་གང་ཟག་དེ་གི་བསླབ་བྱ་ག་རེ་རེད་ཟེར་ན། ཨ་ནི་ལམ་བསླབ་པ་གསུམ་ཟེར་དེ་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ནས་ལམ་བསླབ་པ་གསུམ་ཉམས་སུ་བླངས། ཨ་ནི་པའི་ཞི་གནས་དང་ལྷག་མཐོང་རྒྱུད་ལ་སྐྱེས། ཨ་ནི་བདག་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཨ་ནི་པའི་གི་འཁོར་བའི་རྩ་བ། ཨ་ནི་མ་རིག་པ་དང་བཅས་པ་སྤངས་ནས་ཉོན་སྒྲིབ་ཀྱི་མཐའ་དག་སྤངས་ཏེ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད་བ། འོ་བསླབ་པ་གསུམ་དེ་ཁོ་གི་ཉམས་སུ་བླང་བྱ་གི་བསླབ་བྱ་དེ་རེད། དེ་ཡིན་ཙང་སྐྱེས་བུ་ཆུང་འབྲིང་གི་བསམ་པ། བསམ་པ་དེ་ལ་ལྡན་པའི་གང་ཟག་དེ་སྐྱེས་བུ་འབྲིང་། གང་ཟག་དེ་ཡི་བསླབ་བྱ། བསམ་པ་དེ་ལ་བརྟེན་ནས་བསླབ་བྱ། ཨ་ནི་ལམ་བསླབ་པ་གསུམ་ལ་བསླབ་དགོས་རེད། ད་ལྟ་ང་ཚོ་ངས་མ་འཁྲུལ་བཤད་བྱེད་ཀྱི་མེད། ད་ས་བཅད་འདྲ་ཞིག་བློ་ལ་བཟོ་དགོས་ཁྱེད་རང་ཚོ། ད་དེ་ལས་སྐྱེས་བུ་འབྲིང་གི་བསམ་པ་ཟེར་ཡ་དེ་རེད་མ་གཏོགས་སྐྱེས་བུ་འབྲིང་དང་ཐུན་མོང་ཡི་བསམ་པ་ཟེར་ཡ་ཆགས་དགོས་མ་རེད་ཡང་། ཐུན་མོང་ཡི་བསམ་པ་དེ་ལ་ག་རེ་དགོས་རེད་ཟེར་ན། ཐུན་མོང་མ་ཡིན་པ་ད་གིན་སྐྱེས་བུ་འབྲིང་གི་བསམ་པ་དེ་ལ་རང་ཉིད་སྐྱིད་པོའི་ཆེད་དུ་རེད་སོང་ཨ། ཨ་ནི་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་ཡིན་ཐར་པ་ཙམ་དོན་དུ་གཉེར་སོང་ཨ། དེ་སྐྱེས་བུ་འབྲིང་རང་རེད། ཐུན་མོང་བ་ཆགས་དགོས་མ་རེད། ཁོ་སྐྱེས་བུ་འབྲིང་རང་བྱེད། ད་སྐྱེས་བུ་འབྲིང་དང་ཐུན་མོང་ཡིན་བསམ་པ་ཟེར་ཡ་དེ་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ་བྱེད། རེད་བ། ཐར་པ་ཙམ་སྐད་ཆ་མེད་པ་བྱེད། སྤྱིར་འཁོར་བའི་སྡུག་བསྔལ་མཐའ་དག་ལ་འཇིགས་ཤིང་སྐྲག་ཐར་པ་དོན་དུ་གཉེར་བའི་བློ་དེ་སྐྱེས་བུ་འབྲིང་དང་ཐུན་མོང་བ་རེད། ག་རེ་དང་ཐུན་མོང་བ་རེད་ཟེར་ན་སྐྱེས་བུ་ཆེན་པོ། བྱང་ཆུབ་སེམས་དཔའ་དེ་གིས་ཡ་དེ་ཉམས་ལེན་བྱེད་དགོས་ཀྱི་རེད། ད་གིན་ཆུང་ངུ་དང་ཐུན་མོང་བ་ཅིག་འདུག་བ། བྱང་ཆུབ་སེམས་དཔའ་དེ་གིས་ཡི་གེ་སྐྱེས་བུ་ཆེན་པོ་དང་ཐུན་མོང་བ་བསམ་པ་གསུམ་ཀ་དེ་སྐྱེས་བུ་ཆེན་པོ་དང་ཐུན་མོང་བ་རེད། བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་ནས་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ནས་ལམ་གསུམ་ཀ་ལ་བསླབ་དགོས་རེད་ད། དང་པོ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་དགོས་རེད། དེ་ནི་དེ་མ་ཚད་བྱང་ཆུབ་སེམས་དཔའ་དེ་གའི་སྐྱེས་བུ་འབྲིང་གི་བསམ་པ་དེ་ཡང་ཁོ་ལ་དགོས་རེད། ཐུན་མོང་བ་དེ་དགོས་རེད། འཁོར་བའི་སྡུག་བསྔལ་མཐའ་དག་ལ་འཇིགས་ཤིང་སྐྲག་ཐར་པ་དོན་དུ་གཉེར་བའི་བློ་ཅིག་དགོས། ལམ་བསླབ་པ་གསུམ་བསླབ་དགོས་རེད། ཁོ་གསུམ་ཀ་གི་བྱང་ཆུབ་སེམས་དཔའ་དེ་གསུམ་ཀ་བསླབ་འགྲོ་དགོས་རེད། ཐུན་མོང་ཡི་ལམ་དེ། ད་གིན་ཐུན་མོང་མ་ཡིན་པ་དེ་རང་ཉིད་གཅིག་པུ་རང་ཉིད་གཅིག་པུ་རྒྱག་གི་འདུག་བ། ཐུན་མོང་བ་དེ་ལ་རང་ཉིད་གཅིག་པུ་མ་རྒྱག་པ་བྱེད། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་མངོན་མཐོ་ལྷ་མིའི་གོ་འཕང་དེ་དོན་དུ་གཉེར། མི་དགེ་བཅུ་སྤོང་ཚུལ་ཁྲིམས་བསླབ། དེ་ཙམ་དུ་མ་ཟད་ནི་འཁོར་བའི་སྡུག་བསྔལ་མཐའ་དག་ལ་འཇིགས་ཤིང་སྐྲག་ཐར་པ་དོན་དུ་གཉེར་བའི་བློ་ལ་བསམ་པར་བསྐྱེད། ལམ་བསླབ་པ་གསུམ་ལ་བསླབ། ད་དུང་དེ་ཙམ་དུ་མ་ཟད་ནི་སྐྱེས་བུ་ཆེན་པོ་ཟེར་ཡ་དེ་རེད། ད་སྐྱེས་བུ་ཆེན་པོ་དེ་ལ་ཐུན་མོང་མ་ཡིན་པ་མ་གཏོགས་ཡོད་མ་རེད། ཐུན་མོང་བ་ཅིག་ཡོད་མ་རེད། ཁོ་ཐ་མ་དེ་ཡིན་ཙང་། ད་སྐྱེས་བུ་འབྲིང་གི་སྐབས་སུ་ཁམས་གསུམ་འཁོར་བ་སྡུག་བསྔལ་མཐའ་དག་ལས་ཐར་ཡོད་རེད། ཐར་པ་ཐོབ་ཡོད་རེད་དེ། དེ་ང་རང་གཅིག་པུ་རེད་ཤག་ང་གཅིག་པུ་དེ་སྡུག་བསྔལ་ལས་ཐར་ཤག་ད་དུང་ངའི་རྒྱུད་ལ་ཤེས་བྱའི་སྒྲིབ་པ་སྤངས་མི་འདུག་རང་ལས་གཞན་པའི་ནམ་མཁའི་མཐའ་དང་མཉམ་པའི་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མནར་བསྡད་པ། དེ་ཚོ་ངས་མ་བསྐྱབས་ན། དེ་ཚོ་གི་དོན་མ་བྱས་ན་ཨ་ནི་འོས་མི་འདུག་བསམ་པས། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་བ་ཙམ་དུ་མ་ཡིན་པར་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་འདོད་ཀྱི་ཨ་ནི་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ་ཆེན་པོ། ལྷག་བསམ། སྦྱོར་དྲུག་ལ་དཔེ་ཞེ་པོ་ཅིག་བློ་སྦྱངས་བྱས། དེ་ནས་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཉིད་ཡལ་བར་དོར་གཞན་གཅེས་པར་འཛིན། གཞན་སེམས་ཅན་ཐམས་ཅད་མི་གནས་པའི་མྱང་འདས་སངས་རྒྱས་ས་ལ་བཀོད་ཡག་གི་ཆེད་དུ་ཐོག་མར་རང་ཉིད་སངས་རྒྱས་དགོས་ཀྱི་འདུག་བསམ་པ་དེ་སྐྱེས་བུ་ཆེན་པོ་རེད་འགྲོ། སྡུག་བསྔལ་ལ་སྐྲག་ས་ཡང་རྒྱ་ཆེར་ཕྱིན་པ་རེད། ད་གིན་སྐྱེས་བུ་ཆུང་ངུ་དེ་ངན་སོང་གསུམ་བྱས། སྐྱེས་བུ་འབྲིང་དེ་འཁོར་བའི་སྤྱི་གི་སྡུག་བསྔལ་མཐའ་དག་བྱས། ད་བྱང་ཆུབ་སེམས་དཔའ་དེ་སྲིད་ཞི་གཉིས་ཀ་གི་སྡུག་བསྔལ་ལ་འཇིགས་སྐྲག་བྱེད་དགོས་རེད། སྲིད་པ་འཁོར་བ་ཙམ་དུ་མ་ཟད། ཞི་བ་ཉན་རང་དགྲ་བཅོམ་པའི་གོ་འཕང་ལ་ཕར་ཟག་ན་ཡང་ཧ་ཅང་འཇིགས་པ་ཆེན་པོ་བརྩི་གི་ཡོད་རེད། སྐྱེས་བུ་ཆེན་པོ་དེ། ཉན་ཐོས་རང་རྒྱལ་རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་མཁན་གྱི་བློ་དེ་སྡུག་ཅག་བརྩི་གི་ཡོད་རེད། དེ་ཧ་ཅང་འཇིགས་པ་ཆེན་པོ་བརྩི་གི་ཡོད་རེད། སྲིད་ཞི་གཉིས་ཀ་གི་འཇིགས་པ་ལ་སྐྲག་ནས། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བའི་བློ་དེ་ཡང་སྐྱེས་བུ་ཆེན་པོ་ཟེར་གི་ཡོད་རེད། འཆད་ལུགས་འཆད་སྟངས་གཅིག་ག་རེ་རེད་ཟེར། སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུ་གཉིས་ཀྱི་སྐབས་སུ་རང་ཉིད་གཅིག་པུའི་ཆེད་དུ་རེད་དོ། ད་ཆེད་དུ་བྱ་བ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་དམིགས་པ་ཡིན་ཙང་། ཨ་ནི་ཁོ་དམིགས་པ་རྒྱ་ཆེ་བ། ཐོབ་བྱ་བླ་ན་མེད་པའི་བྱང་ཆུབ་དོན་དུ་གཉེར་རྒྱ་ཆེ་བ། ཆེན་པོ་ད་ཆེན་པོ་འཆད་ལུགས་འཆད་སྟངས་དེ་རེད། ཨ་ནི་གཞན་གྱི་དོན་དུ་རང་གི་གྲངས་མེད་བསྐལ་པ་གསུམ་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་ཇི་ཙམ་བྱེད་དགོས་པ་ཡང་སྙིང་རྗེ་གི་སྐྱོ་བ་མེད་པ། ཨ་ནི་ཧ་ཅང་གི་སྙིང་སྟོབས་ཆེན་པོ་ཡིན་ཙང་ཨ་ནི་སྐྱེས་བུ་ཆེན་པོ་ལབ་དགོས་རེད། སྐྱེས་བུ་ཆེན་པོ་ཟེར་ན་བྱང་ཆུབ་སྐྱེས་བུ་ཆེན་པོ་གི་བསམ་པ་དེ་ཞོག་ལབ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བཞག་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ། བདེ་བ་མཐའ་དག་ལ་བཀོད་པའི་ཆེད་དུ་རང་ཉིད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཐོབ་པར་བྱེད་ཀྱི་ཡིན་ཟེར་ཡག་གི་བློ་རྒྱ་བསྐྱེད་པའི་བློ་དཀྱུས་མ་མ་ཡིན་པ་དེ་ལ་བྱང་ཆུབ་སེམས་ལབ་དགོས་རེད། དེར་བྱང་ཆུབ་སེམས་དཔའ་སྐྱེས་བུ་ཆེན་པོའི་གང་ཟག་ཟེར། ད་བསམ་པ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྐྱེས་བུ་ཆེན་པོ་དེ་གི་བསླབ་བྱ་ག་རེ་རེད་ཟེར་ན། ཨ་ནི་རང་རྒྱུད་དམིགས་པ་བྱེད་པའི་ཕར་ཕྱིན་དྲུག་དང་གཞན་རྒྱུད་དམིགས་པ་བྱེད་པའི་བསྡུ་དངོས་པོ་བཞི་ཟེར་དུས། སྦྱིན་སོགས་ཕར་ཕྱིན་དྲུག་ཟེར་ཡ་ཅིག་ཡོད་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ལ་སོགས་པ་དེ་འདྲ་གི་རྒྱུ་ཕར་ཕྱིན་དྲུག་ལ་བསླབ་ཡ། འོ་སྐྱེས་བུ་ཆེན་པོ་གི་བསླབ་བྱ་དང་བསམ་པ་དང་རྟེན་གྱི་གང་ཟག་གསུམ། འོ་ད་དེ་ངས་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ད་ལམ་རིམ་ཟེར་ན་འདི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་མར་བསྡུས་བཞག་ན་བྱང་ཆུབ་ལམ་གྱི་རིམ་པ་ཟེར། བྱང་ཆུབ་ལམ་གྱི་རིམ་པ་ཟེར་ན་ལམ་གྱི་རིམ་པ་འདི་ལ་གསུམ། སྐྱེས་བུ་ཆུང་ངུ། འབྲིང་། ཆེན་པོ། འོ་ད་དེ་གཅིག་ནི་མདོར་བསྡུས་ཀྱིས་མར་ཞུས་པ་ཡིན། ད་ངས་ལག་ལེན་སོ་བདུན་མ་དེ་ཤོ་ལོ་ཀ་2་ཀྱིས་མར་ཚིག་ཐོག་ནས་མར་ཚིག་འབྲུ་ཕྲན་བུ་ཞུས་བཞག་ན། ཁ་སང་ང་ཚོ་མཚམས་དེ། དལ་འབྱོར་རྙེད་དཀའ་དེ་ཕྱིན་སོང་ཨ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉིན་མཚན་དགོས་པ་རྒྱལ་སྲས་ལག་ལེན་ཟེར། ད་ང་ཚོ་དེ་འོག་དེ་རེད། ཕ་ཡུལ་སྤོང་བའི་རྒྱལ་སྲས་ལག་ལེན་ཟེར་དེ་རེད། ལག་ལེན་སོ་7་གྱི་ནང་ནས། ཕ་ཡུལ་སྤོང་བ་ཟེར་ཡ་ཅིག་བྱང་ཆུབ་སེམས་དཔའ་ཅིག་ཡིན་ན། ཨ་ནི་མཐའ་གཅིག་ཏུ་ཆོས་རྣམ་དག་སྒྲུབ་མཁན་ཅིག་ཡིན་ན། ཨ་ནི་སོ་སོ་ལ་ཨ་ནི་ཅིག་ཕ་ཡུལ་ལ་བསྡད་བསྡད་པ་ཡིན་ན། ཕ་ཡུལ་ཟེར་མཁན་དེ་ལ་གཉེན་མང་བ་ཡོད་རེད། གཉེན་ལ་ཞེན་ཁོག་ཡོད་རེད། གཉེན་ལ་ཕྱོགས་རིས་ཡོད་རེད། གཉེན་ག་ཚད་མང་ན་ཁོ་ལ་ཞེན་ཁོག་ག་ཚད་ཆེ། ཆགས་པ་དེ་ག་ཚད་ཆེ། དེ་ལ་ཡ་ག་ཚད་ཆེ་ན་དེ་གི་དགྲ་དེ་མང་བ་ཡོད་རེད་ཁོ་ལ། གཉེན་མེད་ན་དགྲ་ཡོད་མ་རེད། གཉེན་ལ་བརྟེན་ནས་དགྲ་ཡོང་དགོས་རེད། དགྲ་ལས་གཉེན་ལ་ཇི་ཙམ་ཆགས་པ་ཆེ་བ་ཡིན་ན། ཞེན་ཁོག་ཆེ་བ་ཡིན་ན་ཨ་ནི་དགྲ་དེ་མང་བ་ལོག་གི་རེད། དགྲ་གཉེན་གཉིས་དེ་ཕན་ཚུན་ལྟོས་གྲུབ་ཀྱི་སླེབས་ཡོང་གི་རེད་མ་གཏོགས་དང་པོ་ཉིད་ནས་དགྲ་གཉེན་ཅིག་ཡོད་མ་རེད། སྤྱིར་བཏང་ཁོ་ང་ཚོ་དགྲ་གཉེན་ཟེར་ཡ་དེར་ངེས་པ་མེད་ཟེར་གི་རེད། འཁོར་བ་སྤྱི་ཡི་སྡུག་བསྔལ་ཤེས་པའི་སྐབས་སུ་དགྲ་གཉེན་ལ་ངེས་པ་མེད་ཟེར། ཚེ་སྟོད་ལ་དགྲ་ཡིན་མཁན་ཚེ་སྨད་ལ་གཉེན་ཆགས་འགྲོ་མཁན། ཚེ་སྟོད་ལ་གཉེན་ཡིན་ན་ཚེ་སྨད་ལ་དགྲ་ཆགས་འགྲོ་མཁན་འདི་ཡོད་རེད་བ། རེད་དེ་ང་རང་ཚོ་བསམ་བློ་བཏང་ཕྱོགས་ཀྱི་སྒོ་ནས་རྙོག་དྲ་ཚ་ཤོས་དེ་ག་རེ་རེད་ཟེར་ན། ཆགས་སྡང་གཉིས་དེ་ཆགས་བསྡད་ཡོད་རེད། ཆོས་བྱེད་པའི་བར་ཆད་གཙོ་བོ་དེ་ཆགས་སྡང་གཉིས་དེ་ཆགས་བསྡད་ཡོད་རེད། ཆགས་སྡང་དེ་ག་པ་ལ་ཡོད་རེད་ཟེར་ན། སོ་སོ་གི་གཉེན། སོ་སོ་གི་ཕྱོགས། སོ་སོ་གི་ལྟ་བ་མཐུན་པ། སོ་སོ་དང་ད་ཅིག་ཕྱོགས་གཅིག་པ་ཡིན་མཁན་གྱི་སྐོར་ལྟ་བ་ཡིན་ན། ཆོས་ལུགས་ཡིན་ན། སྤུན་སྤུན་ཀྱག་ཡིན་ན། གྲོང་པ་གྲོང་ཚན་ཡིན་ན། ད་ག་རེ་ཡིན་ན་ཅི་ཡོད་རེད་བ། དེ་ཕྱོགས་ལ་ཡ་ནི་བསམ་བློ་བཏང་མ་ཤེས་ན། ཨ་ནི་ཁོ་པེ་གེ་ལས་གར་ཟེར། ག་ཚོད་ཆགས་པ། ཆགས་སེམས་དེ་ཤུགས་ཆེན་པོ་ཡོད་ན་ཨ་ནི་དེ་ལ་བརྟེན་པའི་ཞེན་ཁོག་དེ་སླེབས་ཀྱི་རེད་བ། དེ་ལ་བརྟེན་ནས་སྤྱོད་པ་ཅིག་སླེབས་ཀྱི་རེད་བ། དེ་གི་སོ་སོ་ལ་ཕུང་གི་ཡོད་རེད་ད། ཆོས་སྒྲུབ་པའི་སྐབས་ཙམ་མ་རེད་ང་རང་ཚོ་རེད་བ། ཕུན་སུམ་ཚོགས་པ་ག་འདྲ་ཅིག་ནས་ཁོས་གནོད་ཀྱི་ཡོད་རེད། ཉོན་མོངས་པའི་དབང་གིས་ཅིག་ཕན་སྣང་ཆ་དེ་རེད་མ་གཏོགས་ཕན་ཐོགས་ཅི་ཡང་ཡོད་མ་རེད། ང་ཚོ་སོ་སོ་གི་ཅིག་ཞེན་ཁོག་རེ་བྱེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་ཡ་ནི་དེ་གི། ཨ་ནི་ག་རེ་བྱེད་ཟེར་ན་སོ་སོ་གི་ཨ་ནི་གནས་སྐབས་མཐར་ཐུག་ཐམས་ཅད་ལ་གནོད་དེ་ངེས་ཀྱི་བསམ་བློ་བརྗེས་ཏེ་གནོད་དེ་ངེས་བྱ་བ་ཅིག་ཆགས་དགོས་རེད། དེ་འདྲ་ཡིན་ཙང་ཇི་ནི་ཕ་ཡུལ་ཟེར་ཡ་དེར་སྔས་མ་རེ་ཡིན་ན་བྱ་བྲལ་བ་ཟེར་དུས་དཔེ་དེ་ཕ་ཡུལ་སྤོང་ནས་ས་མཐའ་ལ་འགྲིམས་ནས། དེ་འདྲ་ཕེབས་དགོས་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་སྤྱོད་པ་ཉམས་ལེན་བྱེད་དུས་གཉེན་གྱི་ཆོས་དེ་རྒྱུ་མཚན་ག་རེ། ཕ་ཡུལ་སྤོང་དགོས་རྒྱུ་མཚན་དེ་ཕ་ཡུལ་དེ་ཡོད་ན་དེ་གཉེན་མང་པོ་ཡོད་རེད། གཉེན་མང་པོ་ཡོད་ཙང་སོ་སོའི་གཉེན་ཉེ་དུ་གི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་བ། འདོད་ཆགས་ཆུ་ལྟར་གཡོ། ད་གཉེན་ཉེ་དུ་ཡོད་ས་དེ་ཡིན་ཙང་དེ་ལ་ལྟོས་པའི་སྒོ་ནས་དགྲ་ཅིག་སླེབས་ཡོང་གི་རེད། མི་དགའ་ས་ཅིག་སླེབས་ཡོང་གི་རེད། ཨ་ནི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། དགྲ་ཟེར་མཁན་གྱི་བློ་ལ་ཆགས་ཚར་དུས་ནི་དེ་ལ་ཞེ་སྡང་བྱེད་ཀྱི་རེད་བ། ཞེ་སྡང་མེ་ནང་བཞིན་འབར་གྱི་རེད་ཟེར། དེ་ཡིན་ཙང་ཨ་ནི་བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན་ཟེར་དུས་ཕ་ཡུལ་གཉེན་ལ་ཆགས་པ་དེ་དགྲ་ལ་སྡང་བ་གི་ཆགས་སྡང་གི་བློ་ཉིད་དུ་ཡོད་ན། ཨ་ནི་ང་ཚོ་ཆོས་ཉམས་སུ་ལེན་པའི་བླང་དོར་གྱི་དཔེ་དེ་གོ་ལྡོག་ནས་བརྗེད་འགྲོ་གི་ཡོད་རེད་ད། བླང་དོར་དཔེ་དེ་ཡོད་མ་རེད་ད། བླང་དོར་གང་ཚོད་ཉམས་སུ་བླང་དགོས་ཡ་དེ་དོར་དགོས་ཡ་གི་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཡ་གི་བླང་དོར་དེ་དཔེ་དེ་གོ་ལྡོག་ནས་མུན་ནག་ཆགས་འགྲོ་རེད། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། དེ་འདྲའི་གི་གནས་ག་རེ་རེད་ཟེར་ན་ནི་ཕ་ཡུལ་དེ་རེད་ཤག་ཟེར་ནས་ནི་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་བྱང་ཆུབ་སེམས་དཔའ་ཚོ་བྱ་བྲལ་ལ་ཕེབས་ནས། ཨ་ནི་དཔེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དེ་འདྲའི་གནས་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། འོ་དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་ང་ཚོ་ཡོད། གནས་དབེན་པ་ལ་བརྟེན་དགོས་པའི་རྒྱལ་སྲས་ལག་ལེན་དེ་རེད། གནས་དབེན་པ་ལ་བརྟེན་དགོས་པ་དེ། དེ་རེད་དོ། ཡོད་ངེས་སྤངས་པའི་ཉོན་མོངས་རིམ་གྱིས་འབྲིང་། རྣམ་གཡེང་མེད་པའི་དགེ་སྦྱོང་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་ཀྱིས། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཟེར། གནས་དབེན་པ་ཟེར་ཡ་དེ། སྒོམ་བརྒྱབ་ནས་ཆོས་རྣམ་དག་སྒྲུབ་མཁན་ཅིག་ན་གནས་དབེན་པ་ཅིག་དགོས་ཀྱི་རེད། ལུས་འདུ་འཛི་ལས་རྒྱང་བསྲིངས་པ། སེམས་རྣམ་རྟོག་ལས་རྒྱང་བསྲིངས་པའི་གནས་ཕུན་སུམ་ཚོགས་པ། ཨ་ནི་སྒོམ་རྒྱག་ས་ཞི་གནས་སྒྲུབ་པའི་གནས། འོ་དེ་འདྲ་ཅིག་ལ་གནས་དབེན་པ་ལབ་ནི། ཨ་ནི་བྱ་བྲལ་བ་དེ་ཚོ་རྦད་དེ་ང་ཚོ་ཤིང་ནགས་གསེབ་དང་བྲག་ཕུག་དང་དེ་འདྲ་མི་མེད་ལུང་སྟོང་ནང་ལ་ཕར་བསྡད་ནས་བློས་བཏང་ནས་ཨ་ནི་མཐའ་གཅིག་ཏུ་ཆོས་རྣམ་དག་སྒྲུབ་མཁན་ཅིག་གི་བསམ་བཏང་དགོས་རེད་དེ། འོ་དེ་ཡིན་ཙང་། ཡོད་ངེས་སྤངས་པ་ཟེར་དུས་ཡོད་ངན་པ་ད་གའི་དགྲ་འདུལ་གཉེན་སྐྱོང་དགྲ་འདུལ་གཉེན་སྐྱོང་གི་བསམ་བློ་ཞེ་པོ་ཡོད་ས། གཉེན་ལ་ཆགས་པ་དང་དགྲ་ལ་སྡང་བ་ཡོད་ས་གི་ཡོད་ངན་པ་དེ་ཚོ་ལ། ཨ་ནི་ཕར་སྤངས་པ་ཡིན་ན་ཨ་ནི་སོ་སོ་རྒྱུད་ཀྱི་ཉོན་མོངས་དེ་རིམ་གྱིས་རིམ་གྱིས་མར་འབྲིང་འགྲོ་གི་རེད། འོ། ཡོད་ངེས་སྤངས་པའི་ཉོན་མོངས་རིམ་གྱིས་འབྲིང་། རྣམ་གཡེང་མེད་པའི་དགེ་སྦྱོང་ངང་གིས་འཕེལ་ཟེར། ད་གནས་དབེན་པ་ཟེར་ཡ་དེ་གི་ཡོན་ཏན་བརྗོད་དུས་རེད། གནས་དབེན་པ་ཅིག་ཡིན་པ་ཡིན་ན། ད་རྣམ་གཡེང་བྱེད་ས་ཡོད་མ་རེད། ལུས་འདུ་འཛི་ལས་རྒྱང་བསྲིངས། སེམས་རྣམ་རྟོག་ལས་རྒྱང་བསྲིངས་ནི་རྣམ་གཡེང་གི་རྒྱུ་སྤངས་ཚར་བ་ཡིན་ཙང་རྣམ་གཡེང་མེད་པ་སོ་སོ་དགེ་སྦྱོང་དེ་དགེ་སྦྱོར་དེ་ངང་གིས་འཕེལ་གི་རེད། དགེ་སྦྱོར་དེ་རང་བཞིན་གྱིས་འཕེལ་འགྲོ་ཡ། དེ་འདྲའི་གི་གནས་ཕུན་སུམ་ཚོགས་པ། རྣམ་གཡེང་མེད་པའི་དགེ་སྦྱོང་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེས་ཟེར། གནས་དབེན་པ་དེ་ལ་ཞུགས་བསྡད་པ་ཡིན་ན་ཨ་ནི་རིག་པ་དྭངས་མ་ཡོང་གི་ཡོད་རེད་བ། མཁའ་རླུང་གཙང་། འོ་ན་དེ་འདྲའི་གི་དཔེ་འཕྲོད་བསྟེན་གྱི་ཆ་ནས་གནས་དབེན་པ་དེ་འདྲའི་གི་སྒོམ་རྒྱག་ས་གི་ས་ལ་ཡ་ཅིག་ཁྱད་ཆོས་དྲུག་ལྡན་དེ་འདྲ་ཤེས་དགོས་རེད། ཟས་གོས་འཚོ་སླ་བ། ས་ཆུ་བཟང་བས་ནད་མི་བྱེད་པ། ལྟ་སྤྱོད་ཐང་ཡིན་བྲོ་བ་བཟང་བ། ཨ་ནི་ཉིན་མོ་ལ་མི་མང་པོ་མི་འཛོམས་ས། མཚན་མོ་སྒྲ་མེད་ས། ཨ་ནི་རང་ཉིད་ཀྱི་ངོས་ནས་འདོད་ཆུང་ཆོག་ཤེས། ཚུལ་ཁྲིམས་རྣམ་པར་དག་པ། དེ་འདྲའི་གི་ཞི་གནས་ཀྱི་ཚོགས་བསྟེན་པ་ཡིན་ན་ཨ་ནི་རིག་པ་དྭངས་མ། ཨ་ནི་ཆོས་རླབས་ཆེན་པོ་སྒྲུབ་ཐུབ་ཡ། དེ་འདྲའི་གི་རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེས། དེ་འདྲའི་གི་གནས་དེ་ག་རེ་ཟེར་ན་ཨ་ནི་དབེན་པ་བསྟེན་པ། གནས་ཕུན་སུམ་ཚོགས་པ། གནས་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རོགས། ད་དེ་རྒྱལ་སྲས་ཐོགས་མེད་ བཟང་པོ་ཁོ་རང་གིས་ད་སྐུ་ཚེ་གཅིག་ལ་སྒྲུབ་པ་ཉམས་ལེན་བྱེད་ཡག་གི་དེ་གའི་ཕ་ཡུལ་སྤངས་གནས་དབེན་པ་ལ་བསྟེན། དེ་འདྲ་གནང་པ་ཡིན་ཟེར་དེ་གསུང་གི་འདུག་འོ་ཅི་བྱེད། ད་ཡིན་ནའི་ང་རང་ཚོ་ད་ལྟ་སྤྱི་ཚོགས་འདི་འདྲའི་ནང་ལ་འདི་ཕ་ཡུལ་སྤངས། ད་ཕ་ཡུལ་ད་ང་ཚོ་སྤངས་བསྡད་ཡོད་རེད། ད་ཡིན་ནའི་ཕ་ཡུལ་གཉིས་པ་ཅིག་ཆགས་ནས། ཕ་ཡུལ་དང་པོ་ལས་ནས་ཕ་ཡུལ་གཉིས་པ་དེ་ལས་གཅིག་པ་ཆགས་ཡོད་དགོས་རེད་བ་ཁོ། དེ་བསམ་བློ་གི་ཐོག་ནས་སྤང་དགོས་ཀྱི་འདུག་མ་གཏོགས་རྦད་དེ་ལུས་སྤང་དགོས་ཀྱི་ཡོད་ཀྱི་མ་རེད། དེ་སྤང་ཤེས་པ་དེ། བསམ་བློ་གི་ཐོག་ནས་ཕར་བརྗེ་པོ་བརྗེ་རོགས་བྱས་ན་ནི་སྤངས་པ་རང་རེད་བ། ནམ་རྒྱུན་ང་ཚོ་གནས་ཀྱི་ཕྱོགས་ལ་འདོད་ཆགས་ཡོད། དགྲ་ཡི་ཐོག་ལ་ཞེ་སྡང་མེ་དང་འབར། དེ་གཉིས་འདི་ལ་སྐྱོན་བཏགས། དེ་གཉིས་འདི་ཕར་མེད་པ་བཟོས་ནས། ཨ་ནི་སོ་སོ་གི་བླང་དོར་གྱི་གནས་ཡོད་ས་ཀྱི་ཚུལ་བཟོས་བཞག་པ་ཡིན་ན་ཕ་ཡུལ་སྤངས་ཚར་བ་རེད། འོ་དེ་གས་མ་གཏོགས་པ་ཡིན་གཅིག་མིན་གཉིས་ཁོ་བྱ་བྲལ་བྱས་ནས་གྲྭ་པ་གྲྭ་ཆུང་ནང་བཞིན་ཕྱིར་གནས་དབེན་པ་ལ་འགྲོ་དགོས་དེ་འདྲ་སྐད་ཆ་རྐྱང་རྐྱང་མ་རེད། བྱུང་ན་ཁོ་ཚེ་གཅིག་པའི་སྒྲུབ་པ་མཉམ་པ། ཚེ་དང་སྒྲུབ་པ་མཉམ་པ་བྱེད་མཁན་གྱི་བྱ་བྲལ་བ་ཡིན་ན་དེ་རེད་བ། ད་དེ་འདྲ་ཅིག་དབང་དུ་བྱས་ནས་གསུང་གི་འདུག་བ། བྱེད་སྟངས་གསུང་ཡ་དེ། ད་ང་རང་ཚོ་ལ་དེ་ལ་དཔག་པའི་ཕ་ཡུལ་སྤོང་སྟངས་ཅིག་ལུས་ཀྱི་སྒོ་ནས་མ་སྤངས་ན་ཡང་སེམས་ཀྱི་ཆགས་སྡང་སྒོ་ནས་སྤང་སྟངས་ཅིག་འོ་དེ་འབད་བརྩོན་བྱེད་དགོས་རེད་བ། ཨ་ནི་དབེན་པ་བསྟེན་ཟེར་དུས་ཡིན་གཅིག་མིན་གཉིས་གནས་དབེན་པ་ཟེར་དུས། གྲྭ་ས་ལ་བསླབ་བྱ་ཅིག་ཡོད་རེད། ང་ཚོ་དཔེ་ཆ་ལྟ་ནས་བསྡད་དགོས་རེད་མ་གཏོགས། ནི་ས་སྤོ་ན་སེམས་པ་བརྗེད་གི་མ་རེད་ཟེར་ཡ་ཕྱིར་ཁ་ཤས་ཡང་། བསམ་བློ་ནང་ནས་ཉམས་ལེན་གྱི་རྟོགས་པ་མ་བྱས་པ་བྱས་ཨ་ནི་བྱ་བྲལ་འགྲོ་ཡིན་ཟེར་ག་བྱས་ན་ནི་ཁོ། དེ་ཙམ་གྱི་ཕན་ཐོགས་ཆུང་བ་གསུང་གི་ཡོད་རེད་བ། གཙོ་བོ་ང་ཚོ་ཨ་ནི་ག་རེ་ཟེར་ན་དབེན་པ་བསྟེན་ཤེས་པ་དེ། སོ་སོ་གི་ཆོས་རྣམ་དག་ཡག་པོ་ཞིག་བསྒྲུབས་ན་གནས་དབེན་པ་ཆགས་འགྲོ་གི་ཡོད་རེད་བ། འོ་དེ་གཙོ་བོ་དེ་ཡིན་ས་རེད། དེ་འདྲ་བྱས་ནས་དེ་ནི་ང་ཚོ་ཤོ་ལོ་ཀ་གཉིས་པ་དེ་འགའ་བཞག་པ་ཡིན། དེ་བྱས་ད་དེ་ང་ཚོ་དེ་རིང་འདི་བྱས་ནས་དྲི་བ་དྲིས་ལན་འགོ་ཚུགས་ཤེ་ན་འགྲིག་ག་འདུག་དྲི་བ་དྲིས་ལན་དེ་མང་ཙམ་བཞག་ན་ཡག་འདུག་ལགས་སོ། དགེ་བཤེས་ལགས་ཞོགས་པ་བདེ་ལེགས་ཞུ་བ་ཡིན། ད་ལྟ་ང་ཚོ་བཀྲ་ཤིས་པའི་ཤོ་ལོ་ཀ་གཉིས་པ་དང་གསུམ་པ་བྱེད་རོགས་ལ། ལོ། འདི་དེ་བྱང་ཆུབ་སེམས་དཔའི་གོ་འཕང་མ་ཐོབ་པའི་གོང་གི་རིམ་པ་ལ་ཡང་འདི་ཕལ་ཆེར་བསྟན་དགོས་ཡོད་པའི་བཟོ་ཅིག་རེད་པས། རེད་བ། དཔེར་ན་རྒྱལ་སྲས་ལག་ལེན་ཡིན་ཟེར་བ། རྒྱལ་སྲས་རྒྱལ་པོ་རྒྱལ་སྲས་ལབ་དུས་ཙམ་པ་ལ་ད་བྱང་ཆུབ་སེམས་དཔའ་གྲུབ་ཚར་བའི་གི་ངོ་བོ་ལ་འཛིན་དགོས་ཟེར་བ། ཡ་ཡ་ཡ་ཡ། ཡིན་ནའི་གོང་གི་ཤོ་ལོ་ཀ་འདི་བཤད་སྟངས་དུ་བལྟས་པ་ཡིན་ན་འདི་རྒྱལ་སྲས་ད་ལྟ་བྱང་ཆུབ་སེམས་དཔའི་གི་གོ་འཕང་མ་ཐོབ་པའི་གོང་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་མེད་ན་བསམ་པ་རོ་ཅིག་དེ་གཉིས་བར་འགལ་ཟླ་ཅིག་མེད་ན་བསམ་པ་རོ་ཅིག་ངས་ཨ་ལས་ལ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 ་སོ། ག་ས་བྱང་ཆུབ་སེམས་དཔའ་གྲུབ་ཚར་བའི་རྗེས་ལ་དགྲ་དང་གཉེན་ལབ་ཡ་དེ་ཁོ་ཐག་མེད་པ་ཆགས་དགོས་ཡ་ཞིག་གནས་སྟངས་ཆགས་བསྡད་ཀྱི་འདུག་བ། ཡིན་ནའི་འདི་ཚིགས་བཅད་འདི་གི་འགྲོ་སྟངས་ལྟ་བུ་སེམས་ལ་ཡ། འདུག་ལྟ་དུས་ཙམ་པ་ལ་ཕལ་ཆེར་བྱང་ཆུབ་སེམས་དཔའ་མ་གྲུབ་པའི་གོང་གི་ང་ཚོའི་ངོས་ནས་གཡོལ་དགོས་པའི་གི་ཕ་ཡུལ་སྤོང་དགོས་པ་དེ་འདྲ་དང་འདི་གི་རྗེས་ལ་ཡང་དབེན་པ་བསྟེན་དགོས་ལབ་དེ། ཕལ་ཆེར་དེ་གཉིས་བར་ལ་ཡང་ཚིགས་བཅད་ད་ལྟ་ཚིགས་བཅད་འདི་གི་ཚིག་རྐང་མཐའ་མ་འདི་དང་འདི་གསུམ་འདི་གང་འདི་གཉིས་བར་ལ་ཡང་འགལ་ཟླ་རོ་ཅིག་མེད་ན་ལབ་དེ་ཅིག་ངས་ཅིག་ཞུས་ན་བསམ་སོང་། ང་མཉམ་དུ་ལ་ཡ་ང་ཚོ་ དེ་ངས་ཞུས་བཞག་ན་དང་པོ། ལགས་སོ། དེ་ཁྱེད་རང་ཟེར་ཡ་དེ་རེད། བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་ཐུན་མོང་མ་ཡིན་པའི་ཐུགས་རྒྱུད་ལ་འཁྲུངས་ཚར་བའི་སྐད་ཆ་རྐྱང་རྐྱང་མ་ཡིན་པ་བྱས། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ལ་ཨ་ནི་བློ་སྦྱངས་པའི་རིམ་པ་དེ་བསྟན་དགོས་རེད་བ། མ་ནི་བྱང་ཆུབ་སེམས་དཔའ་ཅིག་ཆགས་ཚར་དུས་བྱང་ཆུབ་སེམས་ཐུན་མོང་བའི་རྒྱུད་ལ་སྐྱེས་ཚར་དུས་དལ་འབྱོར་རྙེད་དཀའ་ད་གཞི་ནས་ཡར་སྦྱང་དགོས་ཡ་ཡོད་མ་རེད། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ཡིན་ན་འདྲ། ད་ལྟ་ཕ་ཡུལ་སྤོང་བ་བྱས་ཏེ་དབེན་པ་བསྟེན་པ་དེ་ཚོ་བྱང་ཆུབ་སེམས་ཀྱི་སེམས་སྦྱོང་བའི་རིམ་པ་རེད་དེ། སེམས་སྦྱོང་བའི་རིམ་པ། བྱང་ཆུབ་སེམས་ཀྱི་ཐུགས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། དང་པོ་རྒྱུ་རིམ་པ་དེ་འདྲ་ཅིག་ལ་མར་བསླབ་དགོས་རེད་ཟེར། བྱང་ཆུབ་སེམས་དཔའི་བསླབ་བྱ་དང་ཆགས་དགོས་རེད། ཐོག་མར་བསླབ་པའི་བསླབ་བྱ། ལགས་སོ་དགེ་བཤེས་ལགས། ཨ་ནི་འདི་གི་རྗེས་ལ་ངས་ཅིག་ག་རེ་ཞུ་ཟེར་ན། ང་ད་གིན་དགེ་བཤེས་ལགས་སྐྱེ་བོ་རིམ་པ་གསུམ་བཤད་པའི་སྐབས་སུ་ལ་གཅིག་དེ་ངེས་འབྱུང་གི་བློ་སྐོར་ལ་རོབ་ཅིག་གསུངས་སོང་ལ། ད་ངེད་ཀྱི་གོ་བ་ལེན་དེ་ངེས་འབྱུང་འདི་འཁོར་བ་ལ་སྙིང་པོ་མེད་པའི་མཐོང་ནས་ནི་འཁོར་བ་འདི་ལ་ད་དོར་ཡས་ཀྱི་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་ལ་ངེས་འབྱུང་གོ་དགོས་ཀྱི་རེད་པས། ཡང་མིན་ན་འཁོར་བ་འདི་ཁོ་རང་ལ་ད་ཆོ་གལ་མི་འདུག་ལབ་པའི་སྦྱོར་བ། ད་འདི་ལ་ལྟ་སྟངས་གོ་བ་ལེན་སྟངས་གཉིས་འདུག་བསམ་གྱི་འདུག་ངའི་བསམ་པ་ལ། གཅིག་དེ་ད་འཁོར་བ་འདི་གི་ད་ག་ལབ་དགོས་རེད། ངོ་བོ་འདི་ལ་ནི་སྙིང་པོ་མེད་པར་མཐོང་ནས་ད་འཁོར་བ་འདི་དོར་དགོས་འདུག་བསམ་པའི་གི་ཚོར་བ་གཅིག་སྐྱེ་སྲིད་པ་རེད་ལ། ད་དེ་ནི་འཁོར་བ་དེ་ནི་བྲལ་དགོས་འདུག་བསམ་པའི་གི། གཅིག་དེ་ད་དེ་ལ་ག་རེ་བྱས་ན་ཁྱད་པར་གལ་མི་འདུག་ལབ་ཡ་སྦྱོར་བ། ལ། འཁོར་བ་ལ་ག་རེ་བྱས་ན་ཁྱད་པར་གལ་མི་འདུག་ལབ་པའི་གི། དེ་འདྲ་ཅིག་གི་ཡང་ངེས་འབྱུང་གི་བློ་དེ་ཡང་ ག་གི་ལ་ཡང་ང་ཚོ་གི་ཚད་འཛིན་དགོས་ཡོད་ན་ཟེར་ལབ་ཡ་ཅིག་ཡོད་རེད་བ། ངེས་འབྱུང་གི་བློ་ཟེར་དེ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། དེ་ལ་ཡར་དོར་འདོད་ཀྱི་བློ། ཨ་ནི་འཁོར་བ་དེ་དོར་ནས་ཚུར་ག་རེ་ཐོབ་དགོས་རེད། ཐར་པ་ཐོབ་དགོས་རེད་བ། འཁོར་བ་གི་སྡུག་བསྔལ་མཐའ་དག་སྤངས་ནས་འཁོར་བའི་རྩ་བ་དང་བཅས་པ་སྤངས་ནས་ཐར་པ་གཏན་གྱི་བདེ་བ་ཟེར་ཡ་ཅིག་ཡོད་རེད། དགྲ་བཅོམ་པའི་འབྲས་བུ་ཅིག་ཡོད་རེད། དགྲ་བཅོམ་པའི་གོ་འཕང་དེ་གོ་འཕང་དེ་དོན་དུ་གཉེར་བའི་བློ་ཅིག་ལ་ཟེར་དགོས་རེད། ཁོ་དོན་དུ་གཉེར་བའི་བློ་ཡོང་དགོས་ཡ་དེ་དང་པོ་འཁོར་བའི་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། དེ་དོར་འདོད་ཀྱི་བློ་སྤང་འདོད་ཀྱི་བློ། འཁོར་བ་སྤངས་པའི་སྤངས་པ་དེ་ལ་དགྲ་བཅོམ་པའི་འབྲས་བུ་ཐར་པ་གཏན་གྱི་ཐར་པ། སྡུག་བསྔལ་ལ་འཇིགས་སྐྲག་གི་བློ་སྐྱེས་པ་ལ་བརྟེན་ནས། ཨ་ནི་སྡུག་བསྔལ་ཐར་བའི་ཐར་པ་དོན་དུ་གཉེར་བའི་བློ་བཅོས་མ་མ་ཡིན་པ་ཅིག་ལ་ངེས་འབྱུང་ལབ་དགོས་རེད། ཁོ་ལ་ཡ་རྒྱུ་རྐྱེན་གཉིས་ཚང་དགོས་འདུག་སྡུག་བསྔལ་ལ་སྐྲག་པའི་བློ་རང་བཞིན་གཅིག་བྱས། སྡུག་བསྔལ་དེ་ལ་སྐྲག་ནས་དེ་སྡུག་བསྔལ་དེ་དོར་ནས་སྡུག་བསྔལ་གཏན་མེད་པའི་ཐར་པ། གཏན་གྱི་ཐར་པ་གོ་འཕང་དོན་དུ་གཉེར་བའི་བློ་ཞིག་ཟེར་དགོས་རེད། འོ་དེ་ལ་ངེས་འབྱུང་ལབ་དགོས་འདུག་བ། ངེས་འབྱུང་ཟེར་ན། ད་ལྟ་མཉམ་དུ་ད་ངས་ད་ལྟ་ཚིགས་བཅད་འདི་གཉིས་ད་ང་འདི་ཐ་མ་ཡིན། ད་ཚིགས་བཅད་འདི་གཉིས་ད་ང་ཚོ་ཁྱིམ་འཛིན་པ་འདྲ་བོ་བས་ན་དེ་ཁག་པོ་རུ་ཞིག་ཡོད་རེད་བ། ཁྱིམ་འཛིན་པ་ཡིན་པས་ན། རེད་རེད། ཁྱིམ་འཛིན་ལ་ད་ང་ཚོ་ད་མི་སྐྱ་བོ་ཡིན་ཟེར་བ་ལ་ཡ། སོ་སོ་ནང་མི་སྤུན་ཀྱག་ཚང་མ་ཡོད་རེད་བ། ད་སྤྱི་ཚོགས་ནང་ལ་རེད་དེ་ག་ཞིག་ནང་མི་ནང་ལོགས་ཡིན་པས་ནས་ཀྱི། གང་ལྟར་ཡ། བསམ་བློ་དེ་བཏང་སྙོམས་འདྲ་བོ་ཞིག་སླེབས་དུས་ཙམ་པ་ལ། བཏང་སྙོམས་ལབ་པ་ལ་ཡ་དཔེར་ན་ཨེ་འདྲ་རེད་བ། དཔེར་ན་ང་ཚོ་ནང་མི་གཅིག་ནང་བསྡད་པའི་སྐབས་སུ། སྤུན་ཀྱག་ཡོད་པ་ཡིན་ན་དེ་གི་དགེ་བཤེས་ལགས་གསུངས་པ་བཞིན་སོ་སྤུན་ཀྱག་ཡོད་པའི་རྒྱུ་མཚན་ལ་བལྟས་བྱས་གཉེན་ཡོད་པ་སོང་ཙང་དེ་ལ་དགྲ་ཡོང་གི་རེད་ལབ་ཡ་ཅིག་ཡོད་རེད་བ། ད་ང་འདྲ་བོ་ན་ང་ལ་སྤུན་ཀྱག་འདི་ཡོད་རེད། ངའི་སྤུན་ཀྱག་གི་མ་དགའ་ས་འདི། ཨ་ནི། ཁོ་ཚོ་ལ་དགྲ་ཆགས་དགོས་པ་རེད། ནི་ཁོ་ཚོ་གི་ཤུགས་ལ་ཡ་ང་གི་མ་དགའ་ས་འདི་ལ་ཡ་དགྲ་ངོ་བོ་འཛིན་དགོས་ཡས་ཀྱི་ཁོ་ཚོ་གི་ཡ་སེམས་ནང་ལ་ཡ་འདི་ཅིག་ཡོང་གི་རེད་བ། རེ་བ་ཅིག་ཡོད་རེད་བ། ད་འདི་མ་འཛིན་པ་ཡིན་ན། ངས་ཀྱི་འདི་ང་ད་བསམ་བློ་བཏང་ན་ཁྱེད་འདི་ངའི་དགྲ་མ་ཡིན་བསམ་ནས་ཡ་བཏང་སྙོམས་ལ་བཞག་པ་ཡིན་ན། ང་ཚོ་གི་སྤུན་ཀྱག་འདི་ཡ་ང་ཚོ་ལ་ཡང་འཕྲོད་འགྲོ་བའི་ཉེན་ཁ་ཅིག་ཡོད་རེད་བ། ཨ་ལས། འདི་ག་འདྲ་བྱས་གནས་སྟངས་ག་འདྲ་ཆགས་དགོས་ན། རེད་རེད། ད་སྤུན་ཀྱག་གི་དགྲ་དེ་ཁྱོད་དགྲ་མ་སོང་ན་སྤུན་ཀྱག་ཁྱོད་ནི་འཁྲུག་འགྲོ་བའི་ཉེན་ཁ་འདུག་ཟེར། དེ་ད་དེ་རེད་བ། རེད་རེད་རེད། ད་དེ་ཡོང་གི་རེད་བ། ད་ཏན་ཏན་ཡོང་དངོས་ཡོད་གནས་ཚུལ་རེད། དེ་ཡོང་གི་ཡོད་རེད། ཁྱེད་རང་ལ་དགྲ་ཅིག་ཡོད། སྤུན་ཀྱག་གི་དགྲ་ལ་ཁྱོད་རང་གི་ཡ་དགྲ་མ་བརྩི་ན། ཨ་ནི་ཁྱོད་རང་གཉིས་བར་ལ་འཁྲུག་འགྲོ་བའི་ཉེན་ཁ་ཡོད་རེད་བ། དེ་བརྒྱ་ཆ་100་ཡོད་རེད། ཡིན་ན་ཡང་ད་དེ་ལས། ཁོ་བསམ་བློ་གི་ཉོན་མོངས་པའི་ཕྱོགས་ནས་བསམ་བཏང་སྟངས་ཅིག་རེད། ད་ལྟའི་སྤུན་ཀྱག་ཡ་མ་འཁྲུག་ཡ། དགྲ་ལ་ཡ་ཁ་གཏད་བཅག་མི་དགོས་ཡ། སྤུན་ཀྱག་མི་འཁྲུག་ཡ། ང་ཚོ་ཆོས་བླང་དོར་གྱི་ཐོག་ནས་ཏག་ཏག་བྱས་ཡོད་རེད། ད་ཐབས་ཤེས་བྱས་ཡོད་རེད་གང་ལྟར། རེད་བ། དགྲ་ལ་དགྲ་མ་བརྩི་བ་བྱས་དགྲ་དེ་ལ་ཕར་ཁོ་ནི་བཟང་པོའི་གི་ཐོག་ནས་ཚུར་འདུལ་ཐུབ་རེད། ཨ་ནི་གཉེན་ལ་ཡ་ཁོ་རླུང་མ་ལངས་ཡ། གཉེན་ད་ག་རང་ཁོ་ལ་ཡ་དགོས་ཡ་དེ་ཁོ་ལ་རོགས་པ་དགོས་ཀྱི་ཡོད་རེད། ད་གང་ལྟར་ཁྱེད་རང་དགྲ་དེ་ལ་ཡ་མཐུན་པོ་ཅིག་བཟོས་ཐུབ། ཨ་ནི། རེད་བ། དགྲ་མ་བརྩི་བ་ཅིག་མཐུན་པོ་ཅིག་བཟོ་ནི་དགྲ་དང་མཐུན་པོ་ཆགས་སོང་ན་ཨ་ནི་གཉེན་དེ་ལ་ཡ་ཕན་དེ་བཏགས་པ་ཡིན་ན་ཨ་ནི་འགལ་འདུ་གང་ཡང་ཡོང་གི་མ་རེད་བ། ད་ཆོས་ཕྱོགས་ནས་བྱས་པ་ཡིན་ན་བཟོད་པ་སྒོམ། དགྲ་དེ་འཆམ་པོ་ཆགས་སོང་བ། གཉེན་དེ་ཡ་ཁྱེད་རང་ནི་འཁྲུག་མི་འགྲོ་ཡ། གཉེན་ལ་ཡ་ཁྱེད་རང་ཕན་བཏགས། བསམ་པ་བཟང་པོ་གི་ཐོག་ནས་སྐྱོང་བ་ཡིན་ན། སྐྱོང་ཐུབ་པ་ཡིན་ན་ནི་ཁོ་དགྲ་ཆགས་གི་མ་རེད་བ། ཨ་ནི་དགྲ་དེ་ལ་ཡང་མགོ་སྒུར། བཟོད་པ་ཡང་སྒོམ་མ་ཤེས་པ་བྱས་ད་ག་ས་འཇིག་རྟེན་ཕལ་པའི་གི་བསམ་བཏང་སྟངས་བྱས་ནས་དགྲ་ལ་དགྲ་ལས་ཁ་གཏད་བཅག་མ་ཐུབ་པ་བྱས་གཉའ་ཆག་དེ་ལ་དགྲ་བྱས་ཨ་ནི་གཉེན་དེ་ལ་ཡག་པོ་ཡང་སྐྱོང་མ་ཐུབ་དེ་ནི་ཁྱེད་རང་གཉིས་བར་ལ་འཕྲོད་གི་རེད་བ། མ་དེ་དགྲ་དེ་ཡང་དག་པའི་ཤེས་རབ་ཀྱི་ཐོག་ནས་བཟོད་པ་སྒོམ་པའི་སྟེང་ནས། ཨ་ནི་དགྲ་མེད་པ་དེ་དགྲ་མེད་པ་བཟོ་སྟངས་དེ་ཡང་སོ་སོ་གཉའ་ཆག་ནས་ཅིག་དེ་འདྲའི་གི་དགྲ་མེད་པ་བཟོ་ཡ་དེ་མ་རེད་ད། དགྲ་ལ་བཟོད་པ་སྒོམ། དེ་ཡང་རིགས་པ་དང་ལྡན་པའི་སྒོ་ནས་བཟོད་པ་སྒོམ། ཁྱེད་ད་ང་ཚོ་བཟོད་པ་སྒོམ་ཟེར་མཁན་ཡིན་གཅིག་མིན་གཉིས་མ་དགྲ་དེ་ལ་ཡ་ཕམ་ཁ་འཁྱེར་འགྲོ་ཡི་སྐད་ཆ་མ་རེད་ད། དེ་ང་ཚོ་འཁྲུག་འགྲོ་གི་རེད། བཟོད་པ་སྒོམ་ཟེར་དུས་དགྲ་གི་ག་ཚོད་ཚུར་གནོད་པ་བྱས་ནས་སོ་སོ་སེམས་ཁོང་ཁྲོའང་དུ་མ་འགྲོ་ཡ། སེམས་ཁོང་ཁྲོའང་དུ་མ་འགྲོ་བ་རེད་མ་གཏོགས་ཁྱེད་རང་གི་ལས་ཀ་དེ་ཕམ་ཁ་འཁྱེར་དགོས་ཟེར་གི་ཡོད་མ་རེད། ལས་ཀ་ཕམ་ཁ་འཁྱེར་ན་ཁྱེད་རང་དགྲ་ལ་བཟོད་པ་སྒོམ་པའི་ཁྱབ་པ་ཡོད་མ་རེད། སོ་སོ་ཕམ་འགྲོ་རེད་མ་གཏོགས་ཁྱོད་བཟོད་པ་སྒོམ་ཟེར་གི་མ་རེད། ཕམ་ཁ་འཁྱེར་བ་རེད། གཉའ་ཆག་པ་རེད། ཞུམ་པ་རེད། བཟོད་པ་སྒོམ་ཟེར་མཁན་དེ་དགྲ་དེ་གི་ག་ཚོད་ཚོད་ཀྱི་ཁ་གཏད་བཅག་ནས་སོ་སོའི་སེམས་ལ་མ་དགྲ་ཡག་ཅིག་དགོས་ཀྱི་རེད། སེམས་ལ་མི་གནོད་ཡག་ཅིག་དགོས་ཀྱི་རེད། ཚུར་ག་ཚོད་སྐྱོན་བྱས་དེ་ནི་ཕར་གད་མོ་ཤོར་དེ་ངེས་ཅིག་དགོས་ཀྱི་རེད། མ་གཏོགས་ཁོ་ལས་ཀ་འདི་ཕམ་ཁ་འཁྱེར་དགོས་མ་རེད། བཟོད་པ་སྒོམ་སྟངས་དེ་རེད་ད། ཨ་ནི་དེ་ཡིན་དུས་ཁོ་དགྲ་དང་བཟོད་པ་སྒོམ་པ་དེ་ནི་ཐ་མ་དགྲ་དང་ད་ནི་ཁོ་རྒྱུ་མཚན་ཡང་དག་ལྡན་པའི་སྒོ་ནས་ནི་མཐུན་པོ་ཆགས་འགྲོ་གི་རེད། རེད་བ། མ་གཏོགས་ཁོ་ང་ལ་ཞེད་ནས་ཁོ་ཕམ་སོང་བསམ་དགོས་མ་རེད་ད། ཁོ་དངོས་གནས་སྟོབས་དང་ལྡན་པ་ཅིག་དང་རིག་པ་དང་ལྡན་པ་ཅིག་དང་རླབས་ཆེན་པོ་ཅིག་རེད་དྲན་ནས་དགྲ་ལ་བཟོད་པ་སྒོམ་ནས་དགྲ་རང་ལ་གུས་པ་བྱེད་དགོས་མཁན་ཅིག་ཆགས་དགོས་རེད། དེ་འདྲ་ཅིག་བཟོད་པ་སྒོམ་དགོས་རེད། ང་ཚོ་བཟོད་པ་སྒོམ་མ་ཤེས་ན་ནི་ཕམ་ཁ་ཁེལ་འགྲོ་ཡ་གང་གི་བཟོད་པ་བརྩི་བསྡད་ཡ་ཡོད་རེད་བ། ཇི་ལྟར་ཁོ་བཟོད་པ་སྒོམ་སྟངས་མོ་བ། ད་གཉེན་དེ་ལ་དེ་འཁྲུག་མི་འགྲོ་ཡ་དེ་ཙང་དེ་འདྲའི་སྒོ་ནས་གཉེན་དུ་འཁྲུག་ཡ་ཡོད་མ་རེད། རེད་བ། ཨ་ནི་གཉེན་ལ་ཡ་ད་ག་ནང་བཞིན་གྱི་ཨ་ནི་ཕན་པའི་བསམ་པའི་སྒོ་ནས་ཡ་སྐྱོང་དང་ཨ་ནི་འཁྲུག་གི་ཡོད་མ་རེད། དགྲ་ལ་ཡ་བཟོད་པ་སྒོམ་ཚར་རེད། དགྲ་བཟོ་ཡོད་མ་རེད། གཉེན་དེ་ཡ་མ་འཁྲུག་ག་འོ་དེ་འདྲའི་གི་ཁྱད་པར་ཡོད་རེད། དྲི་བ་ཁོང་ཚོ་གི་ཚབ་བྱས་ནས་བཏང་ན་འགྲིག་གི་རེད། དགེ་བཤེས་ལགས། ལགས། ད་ངས་ག་ཅིག་དོགས་པ་འདྲ་བོ་ཅིག་རེད་ཤག་ང་ཚོ་གི་བྱམས་སྙིང་རྗེ་གི་ད་ལྟ་སོ་སོའི་རྒྱུད་ལ་སྐྱེ་ཡ་ཅིག་ཡོད་ར། དེ་ང་ཚོ་གི་ག་རེ་ངས་ད་སོ་སོ་གི་ག་ལ་རེད་ད། ཤེས་ཡོན་འདི་ལ་ག་རེ་བྱས་ལབ་ན་ཨ་ནི་ང་ཚོ་ལ་སོན་ཅིག་ཡོད་རེད་ལབ་ཡོད་ར། སོན་འདི་ད་ང་ཚོ་མ་སོན་ན་སྦྱོང་བརྡར་བྱས་ནས་ཨ་ནི་བྱམས་སྙིང་རྗེ་འདི་ས་སོ་སོ་རྒྱུད་ལ་འདྲེ་མུ་མཐུད་ནས་ད་ཅིག་བརྟན་དུ་ཆགས་ཡ་གི་དེ་འདྲའི་གི་ཁྱད་ཆོས་འདི་ཨ་ནི་དེ་འདྲའི་ཅིག་ཆགས་བསྡད་འདུག་བྱམས་སྙིང་རྗེ་འདི། ད་ང་ཚོ་ཁོང་ཁྲོ་འདྲ་བོ་ཡིན་ན་ཨ་ནི་ག་འདྲས་རེད། ཡང་རྒྱུ་ཡོད་པའི་གི་དེ་འདྲའི་ཅིག་རེད། ཨ་ནི་ཁོ་ཁོང་ཁྲོ་འདྲ་བོ་ཡིན་ན་ཡང་ཁོ། བྱམས་སྙིང་རྗེ་འདྲ་བོ་གཏན་དུ་བསྡད་ཀྱི་དེ་འདྲའི་ཁྱད་ཆོས་རེད་པས་ག་འདྲ་རེད་ལ་དེ་འདྲ་ཅིག་དོགས་པ་ཅིག་འདུག་ལའོ། དེ་ཅིག་ང་གསལ་པོ་ཅིག་ཆགས་མ་སོང་ད། བྱམས་སྙིང་རྗེ་དེ་ང་རང་ཚོ་ལ་རྨང་གཞི་ཡོད་བསྡད་པ་བྱས་ཨ་ནི། ཨ་ནི་ད། རྩ་བའི་བྱམས་དང་བྱམས་དང་སྙིང་རྗེ་ང་རང་ཚོ་ལ་རྩ་བ་ལས་སེམས་ཅན་གྱི་རང་གཤིས་དེ་བྱམས་པ་དེ་སྙིང་རྗེ་ཡིན་གསུང་གི་ཡོད་རེད། རེད་བ། ཨ་ནི་ཁོང་ཁྲོ་དེ་ག་འདྲ་རེད། ཡང་ཁོ་སྔོན་ལ་ང་རང་ཚོ་འདི་ནང་ལ་ས་བོན་ཡོད་པ་རེད། རེད་རེད་རེད། ཨ་ལེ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 ། ཡང་ཁོ། སྤྱི་བཏང་གི་ང་ཚོ་དབྱིན་ཇི་ནང་ལ་ཨི་མོ་ཤན་ལབ་ནོ། རེད་རེད་རེད་རེད། ཡང་། ཨ་ནི་ཀམ་པེ་ཤན་འདི་ང་ཚོ་གི་གཅིག་ང་ཚོ་ནང་ལོགས་ལ་ཀལ་ཊི་ཝེ་ཊི་ཆགས་ཚར་ན་ང་ཚོ་ད་ག་ལེགས་རེད། སྦྱོང་བརྡར་ཅིག་སླེབས་ཚར་ན་སྦྱོང་བརྡར་བྱས་ནས་སོ་སོ་ལ་ད་འདི་ཁྱད་ཆོས་འདི་སླེབས་ཚར་ན་རེད་བ། འདི་མུ་མཐུད་ནས་བསྡད་ཅིག་རེད་དོ། ད་སྤྱིར་བཏང་གི་ཁོ་བྱུང་ཡས་འདི་ད་དང་ཤོས་སོ་སོ་གི་ཉེ་ཤོས་ཅིག་ནས་བྱུང་དགོས་འདུག་བ། ནང་མི་འདྲ་བོ་ཅིག་དེ་ནས་ནས་ད་ཁྱབ་ཆེ་དུ་འགྲོ་ཡས་བརྗོད་ར། རེད་རེད། ད་ཁོང་ཁྲོ་འདྲ་བོ་ཡིན་ན་ག་འདྲས་རེད། འདི་ཡང་ང་རང་ཚོ་ནང་ལོགས་ལ་ས་བོན་ཅིག་ཡོད་ནས་ཨ་ནི་དེ་འདྲས་ཅིག་ཁྱབ་འགྲོ་ཡས་རེད། ཡང་རྒྱུ་རྐྱེན་ཅིག་ག་ལེར་ད་དགེ་བཤེས་ལགས་ཀྱི་བསམ་ཚུལ་ག་འདྲས་ཡིན་ན་འདི། ལགས་སོ་ལགས་སོ། ཁྱེད་རང་དྲི་བ་དེ་ཧ་ཅང་གི་ལྟ་གྲུབ་ཀྱི་དྲི་བ་རེད། ཟབ་པོ་ཡོད་རེད་དེ། རེད་རེད་རེད་དེ། དཔེར་ན། ང་རང་ཚོ་གི་སེམས་ཅན་གྱི་རང་བཞིན་དེ་བྱམས་པ་དང་སྙིང་རྗེ་ཡིན་ཟེར་གྱི་ཡོད་རེད། སེམས་ཅན་སྙིང་རྗེ་གི་བརྩེ་བ་གི་རང་བཞིན་ཡིན་གསུང་གི་ཡོད་རེད་ད་དེ། སྙིང་རྗེ་དང་བྱམས་པ་ལ་གོམས་པ་བྱས་གོམས་པ་བྱས་ན་གོམས་པ་བྱས་ན་མཐའ་མེད་དུ་འཕེལ་ནས། ཨ་ནི་གོམས་པ་མཐར་ཕྱིན་ནས་རླབས་ཆེན་པོ་ཆགས་ཡོད་ཟེར་ཏེ། སེམས་ཀྱི་རང་བཞིན་ཡིན་ཙང་ཁོ་ག་ཚེ། དངོས་པོ་གནས་སྟངས་དང་མཐུན་པ་ཡིན་ཙང་། ཁོ་ལ་རིགས་པ་རྒྱབ་རྟེན་ཡོད་རེད། ཚད་མ་གི་རྒྱབ་རྟེན་ཡོད་རེད། སྙིང་རྗེ་དེ་གོང་དུ་སྤེལ་ཡ་ཡོད་རེད་གསུང་གི་ཡོད་རེད་བ། ད་འོ་ན་དེ་གི་ནང་བཞིན་ཁོང་ཁྲོ་ཡང་དེ་འདྲ་རེད་བ། སེམས་ཅན་གྱི་རང་བཞིན་དེ་ཁོང་ཁྲོ་མ་རེད་པས། ཁོང་ཁྲོ་སེམས་ཅན་ཐམས་ཅད་ལ་ལངས་ཡ་ཡོད་པ་རེད། བསླབ་དགོས་ཀྱི་མི་འདུག་ག་གི་བྱེད་ཀྱི་མི་འདུག་དང་པོ་ཉིད་ནས་ཁོང་ཁྲོ་ལངས་ཡ་གི་རྨང་གཞི་འདུག་བ། ཨ་ནི་ཁོང་ཁྲོ་དེ་ང་ཚོ་རྒྱུན་དུ་ལངས་དགོས་རེད་བ། ཁོང་ཁྲོ་མང་པོ་ལངས་ལངས་ཁོང་ཁྲོ་ཡང་དེ་ནི་སྙིང་རྗེ་ནང་བཞིན་ཁོ་ཡ་གོང་དུ་འཕེལ་ནས། ཁོ་ནི་གཅིག་པ་མ་རེད་པས། འོ་དེ་དྲི་བ་སླེབས་ཀྱི་ཡོད་རེད། ད་དེ་དཔེ་ཆ་ནང་ལ་མང་པོ་ཡོད་རེད། ང་རང་ཚོ་ཐར་པ་མི་འདུག་ཟེར་མི་ཚོ་གིས་ལབ་ཀྱི་ཡོད་རེད། ཐར་པ་མི་འདུག་སེམས་ཅན་ཉོན་མོངས་ཀྱི་རང་བཞིན་རེད་འདུག་ཨ་ལབ་དེ་རེད། ཁོ་རང་བརྗོད་བྱ་ངོ་མ་དེ་ཉོན་མོངས་པ་རེད་འདུག་ཨ། སེམས་ཅན་སུ་འདྲ་ཅིག་མ་སྐྱེས་ན་འདོད་ཆགས་ཡོད་མཁན་ཞེ་སྡང་ཡོད་མཁན་ལབ་མ་དགོས་པ་ཁོ་རང་ཆས་སུ་འདུག་ཨ་ཁོ་ལ། ད་ཡང་སེམས་ཅན་ལ་བརྩེ་བ་དེ་ཡང་རང་བཞིན་རེད་འདུག་ཨ། བརྩེ་བ་བསླབ་དགོས་ཀྱི་མ་རེད། ག་འདྲ་ཅིག་ཡིན་ན་དང་པོ་འགོ་བཙུགས་དུས་བརྩེ་བ་གི་འགོ་བཙུགས་ཡོང་གི་འདུག་ཨ། སྲོག་ཆགས་ཀྱི་ཡ་སྐྱེས་ནས་བཟུང་སྟེ་ཨ་མ་ལ་བརྩེ་བ། ཨ་མ་གི་སྤུ་གུ་ལ་བརྩེ་བ། བརྩེ་བ་ཅན་གྱི་ནི་རང་བཞིན་རེད་མ་གཏོགས་དེ་གྲུབ་མཐའ་གི་ཨམ་ཅོག་འདི་བླུག་རྒྱུ་རེད་མི་འདུག་ཁོ་རང་གི་རང་བཞིན་རེད་འདུག་ཨ་ནི་ཡང་ཁོང་ཁྲོ་དང་འདོད་ཆགས་ཞེ་སྡང་ཡང་ཁོ་རང་དང་པོ་ཉིད་ནས་ཡ་སྐྱེས་དེ་ངས་འདོད་ཆགས་ཞེ་སྡང་ཡོད་མཁན་རྐྱང་རྐྱང་སྐྱེ་གི་འདུག་མ་གཏོགས་མེད་མཁན་སྐྱེ་གི་མི་འདུག་དེ་ནི་གཅིག་པ་རེད་འདུག་ཨ། འོ་དེ་ཁྱེད་རང་གི་དྲི་བ་ནང་བཞིན་དཔེ་ཆ་ནང་ལ་བཏང་བཞག་ཡོད་རེད། ཕྱི་རོལ་གྲུབ་མཐའ་མང་པོ་གིས་ལབ་གི་ཡོད་རེད། ད་ང་ཚོ་ནང་པ་གི་དེ་ལ་ལྟ་སྟངས་ག་རེ་རེད་ཟེར་ན། སེམས་ཅན་དེ་སྙིང་རྗེ་གི་རང་བཞིན་རེད། བརྩེ་བའི་རང་བཞིན་རེད། ཁོང་ཁྲོ་དང་འདོད་ཆགས་ཞེ་སྡང་དེ་ཚོ་གི་རང་བཞིན་མ་རེད། འདོད་ཆགས་ཁོང་ཁྲོ་ཞེ་སྡང་དེ་ང་རང་ཚོ་ལ་ཡོད་དུ་ཡོད་རེད། ཐོག་མ་མེད་པ་ནས་གོང་དུ་ཡོད་རེད། ས་བོན་ཡོད་རེད། ཡོད་རེད་དེ་སེམས་ཅན་དེ་གི་རང་བཞིན་མ་རེད་ལབ་རེད། ག་རེ་བྱས་ནས་རང་བཞིན་མ་རེད། གཅིག་དེ་ག་རེ་བྱས་ནས་རང་བཞིན་རེད་ཟེར་ད་ནི་རྩོད་པ་རེད། ད་དཔེར་ན་ང་ཚོ་སེམས་ཀྱི་སྙིང་རྗེ་དང་བྱམས་པ་ཟེར་མཁན་དེ་རྒྱུ་མཚན་བསམ་བློ་ག་ཚད་བཏང་ན། རིགས་པ་རྒྱབ་རྟེན་མང་རུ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 ་འགྲོ་གི་འདུག་ཟེར་གི་རེད། སྙིང་རྗེ་ཟེར་མཁན་དེ་སྙིང་རྗེ་སྐྱེ་ས་གི་ཡུལ་དེ་ལ་རྒྱུ་མཚན་བསམ་བློ་ག་ཚད་ཡང་དག་པ། རིགས་པ་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ། རིགས་པ་ག་ཚད་བསམ་བློ་བཏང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 ་རྒྱ་ཆེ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 ་སླེབས་ཀྱི་འདུག་ཁོང་ཁྲོ་སྐྱེ་ས་གི་གཞི་ལ། རིགས་པའི་དཔྱད་པ་བྱེད་འོང་དུས་ཁོ་མང་མང་བརླག་འགྲོ་གི་རེད་ཟེར། ཁོང་ཁྲོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད་ཟེར། རིགས་པའི་དཔྱད་འགྲོ་དུས་ཁོ་བརླག་འགྲོ་གི་རེད། ཁོ་མར་ཉམས་འགྲོ་གི་རེད། སྙིང་རྗེ་ཟེར་མཁན་དེ་རིགས་པ་ཡང་དག་པ་ལ་བརྟེན་ནས་སྒོམ་འགྲོ་དུས་གོང་དུ་འཕེལ་འགྲོ་གི་རེད། ཁོང་ཁྲོ་ཟེར་མཁན་དེ་སྐྱེ་དགོས་ཀྱི་རེད་ཟེར། ད་རྒྱུ་མཚན་ག་ཚད་བཤད་ན་རྒྱུ་མཚན་ཡང་དག་ཡོད་མ་རེད་ཁོ་ལ། ཁོང་ཁྲོ་སྐྱེ་དགོས་ཡ་རྒྱུ་མཚན་ག་རེ། ཁོང་ཁྲོ་སྐྱེ་དགོས་ཡ་གི་རྒྱུ་མཚན་གང་ག་རྒྱུ་མཚན་ལྟར་སྣང་ཆགས་འགྲོ་གི་རེད་ལབ་རེད། སྙིང་རྗེ་སྐྱེ་དགོས་པའི་རྒྱུ་མཚན་དང་དེ་རྒྱུ་མཚན་ཡང་དག་རེད་ཟེར་གི་རེད། ཁོ་རང་གི་བྱེད་ལས་ཀྱི་ཆ་ནས་ཡང་གཅིག་སྡུག་བསྔལ་གྱི་རང་བཞིན་རེད། གཅིག་དེ་ཕན་པའི་རང་བཞིན་རེད་འདུག་ད་ཁོ་གཉིས་བརྗོད་འདྲ་མ་སོང་ན་གཅིག་ཁོང་ཁྲོ་དང་སྙིང་རྗེ་གཉིས་ཀྱི་ད་ང་ཚོ་མ་སོང་ན་ཐིང་འདྲ་ཕར་གཅིག་གཏུག་གི་ཡོད་ན་རེད་ད། ཁོང་ཁྲོ་གི་ཟེར་ན་ངས་ཁྱེད་རང་ལ་ཕན་ཐོགས་ཞེ་པོ་ཅིག་ཐོགས་ཀྱི་ཡོད་ཟེར་གི་རེད་བ། ངས་ཁྱེད་རང་ལ་དགྲ་ལ་ཁ་གཏད་བཅག་གི་ཡོད་ཟེར་མཁན་འདྲ་འདྲ་མི་འདྲ་མང་པོ་ལབ་གི་རེད་བ་ད། ཁོ་གཉིས་ཀྱི་གྲུབ་འབྲས་ཀྱི་ཐོག་ལ་ཅིག་བཤད་པ་ཡིན་ན། སྙིང་རྗེ་གི་གྲུབ་འབྲས་དེ་ཧ་ཅང་ཆེན་པོ་བཤད་ཡོད་རེད། སྙིང་རྗེ་རྒྱུད་ལ་སྐྱེས་པ་ཡིན་ན། མི་དེ་ཡང་འཛུམ་མདངས་ཡག་པོ། སྙིང་རྗེ་དང་བྱམས་པ་ཡོད་ན་མི་དེ་འཛུམ་མདངས་ཡག་པ། མི་དེ་གི་ལས་ཀ་ཡག་པ། ངག་འཇམ་པ། སེམས་རྒྱུད་ཞི་བ། དེ་ལ་བརྟེན་ནས་གཟུགས་པོ་ལྷོད་ལྷོད། ཁྲག་གི་འཁོར་སྐྱོད་བཟང་བ། མི་སྙིང་སྟོབས་ཆེན་པོ། མི་གཞན་དག་གི་ད་ནི་ཡིད་དུ་འོང་བ། དུད་འགྲོ་ཚུལ་གྱིས་ཁོ་བསྡད་མཁན། ཁོང་ཁྲོ་ཟེར་མཁན་དེ་མངོན་དུ་གྱུར་ན་སོ་སོ་ཡང་སེམས་འཁྲུག་བསྡད་མཁན། མི་གཞན་དག་གི་ལྟ་ནས་ཡང་མ་བདེ་བ། ཁོང་ཁྲོ་དེ་ལངས་འོང་དུས་མི་དེ་སྙིང་རྗེ་པོ་ཡོད་ན་ཡང་སྙིང་མི་རྗེ་མཁན་ཆགས་འགྲོ་ཡ། ཁོང་ཁྲོ་མངོན་དུ་གྱུར་པའི་ཅིག་རྒྱན་ཆ་བཏགས་ན་ཡང་སྙིང་རྗེ་པོ་མེད་འགྲོ། ཁོང་ཁྲོ་མངོན་དུ་གྱུར་པའི་གང་ཟག་ལས་ཀ་དེ་ཡང་ཡག་པོ་མི་བྱེད་མཁན། ཡི་གེ་ཡིག་བྲིས་ན་ཡང་བརྡ་དེ་ནི་ཡི་གེ་ཡག་པོ་ཆགས་ཀྱི་མ་རེད་བ། ཁོང་ཁྲོ་སླེབས་འོང་དུས་གཟུགས་པོ་འཕྲོད་བསྟེན་ཡང་གནོད་བསྡད་མཁན། རླུང་ཡང་འཁྲུག་བསྡད་མཁན། ཁྲག་གི་འཁོར་སྐྱོད་ཡང་ངན་པ་ཆགས་འགྲོ་མཁན། དེ་འདྲ་བྱས་ཏེ། མཐོང་ཆོས་སུ་གྱུར་པའི་སྙིང་རྗེ་དང་ཁོང་ཁྲོ་གཉིས་ཀྱི་བྱེད་ལས་ལ་བསྡུར་བ་ཡིན་ན་སྣང་ས་ལྟ་བུ་རྒྱུག་ཚར་རེད། གཅིག་སྨན་ལྟ་བུ་རེད། གཅིག་དུག་ལྟ་བུ་ཆགས་བསྡད་རེད། མཐར་ཐུག་གི་བར་ད་ཆོས་ཁས་མི་ལེན་ན་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་སྐྱེ་བ་སྔ་ཕྱི་ཤེས་ཀྱི་རེད། ཐབས་དང་ཞེས་ཁོང་ཁྲོ་ལ་བརྟེན་ནས་ཐར་པ་ཐོབ་ཡ་ཐམས་ཅད་མཁྱེན་པ་ཐོབ་ཡ་གང་གི་གེགས་རེད་ཡོད་རེད། ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་ཁོང་ཁྲོ་དང་སྙིང་རྗེ་གཉིས་ཀྱི་ད་ཕན་ཡོན་དེ་ཚེ་འདི་རང་ལ་ཕ། ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་ཡ་ད་སྣང་ས་ལྟ་བུ་རྒྱུག་ཚར་རེད། དེ་འདྲའི་བསམ་བློ་བཏང་འོང་དུས་ཁོང་ཁྲོ་ཟེར་མཁན་དེ་ལངས་རྒྱུ་མེད་པ། ལངས་ན་མི་འགྲིག་ཡ་ཅིག་བློ་ལ་རང་བཞིན་ཁོང་ཁྲོ་ངེས་ཅ་ལག་ཕྱིར་ཁོ། སྙིང་རྗེ་ཟེར་མཁན་དེ་སྐྱེས་པ་ཡིན་ན་གནས་སྐབས་ལ་ཕན་ཐོགས་བསྡད་མཁན། སོ་སོ་སྒེར་ཡིན་ན་མི་གི་མཐོང་ཚུལ་ཡིན་ན་བྱ་བ་ཡིན་ན་ག་འདྲ་ཡིན་ན་རླབས་ཆེན་པོ་ཆགས་འགྲོ་ཡ་ཅིག་དེ་འདྲའི་གི་ཆ་ནས་ཁོ་ནི་རྒྱབ་རྟེན་གྱི་ཚད་མ་ཆེ་ཆུང་ཡོད་རེད། དེ་ནི་རིགས་པས་དཔྱད་ཡོང་དུས་ཁོང་ཁྲོ་ཟེར་མཁན་དེ་རིགས་པས་དཔྱད་ཡོང་དུས་མེད་པ་ཆགས་འགྲོ་རེད། ཁོང་ཁྲོ་ལངས་ཡག་གི་གཞི་ཁྱོན་ནས་ཡོད་མ་རེད། ཁོང་ཁྲོ་ལངས་ཡག་གི་རྒྱུ་མཚན་ག་རེ་བཀོད་རེད། ཁོ་ང་ལ་དགའ་ཡིན་ས་མ་རེད་ཟེར་མཁན་བཟོ་འདྲ། ཁོ་གཅིག་ལབ་སོང་ཟེར་མཁན་བཟོ་འདྲ། རྒྱུ་མཚན་བཏང་ན་རྐྱང་རྐྱང་ལ་བརྟེན་ནས་ཁོང་ཁྲོ་ལངས་གི་རེད། སྙིང་རྗེ་ཟེར་མཁན་དེ་རྒྱུ་མཚན་ཡང་དག་རྐྱང་རྐྱང་ལ་བརྟེན་ནས་སྐྱེ་ཡག་ཡོད་རེད། ཁོང་ཁྲོ་ཟེར་མཁན་དེ་རྒྱུ་མཚན་ཡང་དག་བཀོད་འགྲོ་དུས་ཁོང་ཁྲོ་འགག་རེད། ཆོས་ནང་གི་གནས་ལུགས་སྟོང་པ་ཉིད་ཕར་རྟོགས། མི་རྟག་པ་རྟོགས། དེ་འདྲའི་སྐབས་ལ་ཁོང་ཁྲོ་ཡལ་འགྲོ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་བདག་མེད་པ་དང་མི་རྟག་པ་ཚོ་རྟོགས་འོང་དུས་སྙིང་རྗེ་གོང་དུ་འཕེལ་ཡོང་གི་རེད། འོ་དེ་འདྲ་བྱས་ནས་ཁོ་དཔྱད་པ་བྱེད་པའི་སྐབས་སུ་དཔྱད་པ་ཕྲ་མོ་ལ་ཕར་འགྲོ་ནས་དངོས་པོ་གནས་སྟངས་རང་གི་དངོས་པོ་རང་གི་ཕར་དཔྱད་པ་བྱེད་དུས་ཁོང་ཁྲོ་ལངས་ངེས་སུ་བཅོས་མ་རེད། སེམས་ཀྱི་གནས་ལུགས་ལ་དཔྱད་ན་འདྲ། ཡུལ་གྱི་གནས་ལུགས་ལ་དཔྱད་ན་འདྲ། རྟེན་འབྲེལ་ཕྲ་མོ་སྟོང་པ་ཉིད་རྟེན་འབྲེལ་མི་རྟག་པ་ལ་སོགས་པ་དང་པོ་དཔྱད་སོང་ན། ཁོང་ཁྲོ་གང་ག་ཞི་འགྲོ་རེད། དངོས་པོའི་གནས་སྟངས་དང་མཐུན་གྱི་མེད་པའི་རྟགས་དེ་རེད་ཟེར། སྙིང་རྗེ་ཟེར་མཁན་དེ་ཡུལ་ལ་དཔྱད་པ་ག་ཚོད་དཔྱད་ན་ཡར་འཕེལ་འོང་རེད། སྟོང་པ་ཉིད་རྟོགས། བདག་མེད་པ་རྟོགས། རིགས་པས་ག་ཚོད་དཔྱད་པ་བྱས་ནས་ཡུལ་གྱི་གནས་སྟངས་ག་ཚོད་གསལ་རེ་གསལ་རེ་གསལ་རེ་ཤེས་ན་སྙིང་རྗེ་གོང་ནས་གོང་དུ་འཕེལ་རེད། ཡུལ་གྱི་གནས་སྟངས་ཕྲ་རེ་ཕྲ་རེ་ཕྲ་རེ་ཤེས་འོང་དུས་ཁོང་ཁྲོ་དེ་མེད་པ་ཆགས་འགྲོ་རེད། དངོས་པོ་གནས་སྟངས་ལ་མ་ཐུག་དང་གཅིག་དངོས་པོ་གནས་སྟངས་ཐུག་སྟངས་ནི་རྒྱབ་རྟེན་ཚད་མ་ཡོད་མེད་དང་། སེམས་ཅན་གྱི་རང་བཞིན་ཡིན་མིན་དེ་ནི་ཧ་གོ་གི་རེད། འོ་དེ་གཉིས་འདིར་ད་ང་ཚོ་ག་རེ་ལབ་དགོས་རེད་ཁོ། ཕ་ཧོ་དེ་ག་ལྟ་ན་གཉིས་ཀ་རང་བཞིན་དུ་གཅིག་པ་རེད་འདུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡང་འདུག་ཁོང་ཁྲོ་ཡང་འདུག་གོམས་ན་གཉིས་ཀ་ལ་གོམས་པ་བྱེད་དུ་འདུག་འོ་ཟེར་ཡ་དེ་གཅིག་དེ་གློ་བུར་བ་རེད། གཅིག་དེ་རང་བཞིན་རེད་ཟེར་བ་རེད། དཔེར་ན་ཆུ་ལ་ཆ་བཞག་ན་ཆུ་རྙོག་པ་ཟེར་མཁན་དེ་གློ་བུར་བ་རེད། ཆུ་དྭངས་བ་དེ་ཁོ་རང་རང་བཞིན་རེད། འོ་དེ་ཡིན་ཙང་གློ་བུར་བ་ཟེར། ནམ་མཁའ་ལས་སྤྲིན་པ་དེ་གློ་བུར་བ་རེད། ནམ་མཁའ་སྟོང་སང་དེ་ཁོ་གི་རང་བཞིན་རེད། སེམས་ཟེར་མཁན་དེ་གསལ་རིག་རང་བཞིན་རེད། གསལ་རིག་གི་དེ་ནི་སྙིང་རྗེ་དང་བརྩེ་བ་ཟེར་དེ་སེམས་ཁོ་རང་གི་གཤིས་ཀ་དེ་རེད། གནས་སྐབས་ག་རེ་གི་བསླད་བཞག་ཡོད་རེད། ཆུ་རྙོག་པ་ནང་བཞིན། ཨ་ནི་ཉོན་མོངས་འདོད་ཆགས་ཞེ་སྡང་གི་བསླད་དེ་ཡོད་རེད། དེ་གློ་བུར་བ་ཅིག་རེད། གཞུག་གུ་འཛུལ་འཇོག་ཅིག་རེད། མ་གཏོགས་ཁོ་སེམས་ཀྱི་རང་བཞིན་སླེབས་ཡོད་མ་རེད། མཉམ་དུ་ཡོད་དུ་ཡོད་རེད་དེ། གློ་བུར་བ་དང་རང་བཞིན་ཟེར་མཁན་དེ་ཁ་ཁ་ཡོད་རེད། འདི་དེ་འདྲས་ལབ་དགོས་རེད། ད་དེ་དངོས་གནས་ལྟ་གྲུབ་རང་གི་ཐོག་ནས་འགྲོ་དུས་ཧོབ་དེ་ཀ་ངས་གི་ཡ་བཤད་ཤེས་གི་མི་ཤེས་ཏག་ཏག་ཤེས། ཨ་ནི་ཁྱེད་རང་ཚོ་ལ་ཁ་ཐུག་གོ་ཐུབ་གི་མི་ཤེས། གང་ལྟར་དེ་ལ་དངོས་གནས་གྲྭ་བ་ཟབ་པོ་རེད། ཨ་ནི་དེ་གཏིང་ཟབ་པོ་སྦྱང་ཡ་རེད། ད་དེ་ཁོ་ཚད་མེད་དྲུག་ལབ་ཐུབ་གི་མ་རེད་མ་གཏོགས། ང་རང་འདྲ་ཆ་བཞག་ན་ཡང་གོ་བའི་ཐོག་ནས་བྱས་ན་ད་100%ནས་100%སེམས་ཅན་གྱི་རང་བཞིན་དེ་བརྩེ་བ་དེ་ལབ་ཐུབ་ཡ། ཁོང་ཁྲོ་དང་ཉོན་མོངས་པ་དེ་གློ་བུར་བ་ཡིན་པ་དེ་ཁོ་གཅིག་པ་སུ་སྟེ་ལེགས་མཐོང་ཟེར་མཁན་བཟོ་འདྲ་ཆགས་ཀྱི་འདུག་འོ་དེ་འདྲ་རེད། ལགས་སོ།